ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ང་དང་དཀོན་མཆོག་ཨ་ཟླ་བ་ལགས། བཀྲ་ཤིས་བདེ་ལེགས། ང་ཚོ་དེ་ཚོ་དེ་འདི་ལ་འགྲོ་དུས་ཚོགས་གཉིས་དགེ་བྱ་གླིང་ར། ཚོགས་གཉིས་དགེ་བྱ་གླིང་། ཚོགས་གཉིས་རིན་པོ་ཆེ་ཅིག་མཇལ་ག་འགྲོ་ཡ་ཡིན། དཀོན་མཆོག་སྔོན་ནས་ཚོགས་གཉིས་རིན་པོ་ཆེ་མཇལ་མྱོང་ངས། ཨོ། First time, first time. ང་ཡང་མཇལ་མ་མྱོང་། ད་ཅིག་མཇལ་མ་མྱོང་ལབ་ན། དྷ་རམ་ས་ལ་ལ་ཁྱུག་ཅིག་ད་རྒྱང་རིང་པོ་ནས་མཇལ་བྱུང་། ཨ་ལེ། ཡིན་ནའི་དངོས་སུ་བཀའ་མོལ་ཞུས་རིན་པོ་ཆེ་དེ་འདྲའི་ཕྱག་དབང་འདི་ད་རག་མ་མྱོང་ར། འདི་གི་ཨ་ནི། ད་ཚོགས་གཉིས་རིན་པོ་ཆེ་ལ་ག་རེའི་སྐོར་ལ་དྲི་བསྡུར་བྱེད་དགོས་ན་བསམ་བསྡད་ཅག་ད་ལྟ་ཚོགས་གཉིས་རིན་པོ་ཆེ་འདི་འདུག་ཨ་ནེ་དགོན་པ། འོ་འདི་ལ་ཡང་། ཡ་འོ་དེ་དཔེ་དམིགས་བསལ་རེད། རེད། བོད་ནང་ལོགས་སྐོར་ཨ་ནེ་དགོན་པ་དཔེ་མང་པོ་འདུག་ཨ་ནེ་སྐོར་ག་ཚོད་ལ་ཟེར་ད་སྟོང་ཕྲག་3་ཡོད་ལེ་འདུག་ད་བོད་ནང་ལོགས་ལ། བོད་ནང་ལོགས་ལ། ཡ་ཨ་ནི་དེ་འདྲ་འདི་ང་ཚོ་འགྲོ་ས་བརྗོད་ར། འདི་ལ་ག་རེ་ཟ། དམིགས་བསལ་འདི་རེད་ཤག་ད་སྔོན་མ་ཡིན་ན་ང་ཚོ་ད་ཕྱིས་སུ་འདི་ད་འགྱུར་འགྲོ་ད་སྔོན་མ་ཡིན་ན། ཕྱག་དཔེ་གཟིགས་མཁན་ཕྱག་དཔེ་གཟིགས། ཨ་ནི་ཡང་སྒྲུབ་ཁང་ལ་ཕེབས་མཁན་སྒྲུབ་ཁང་གཉིས་ཆ་གནང་ཡ་ཁག་པོ་འདུག་ཨ་ནི་སྒྲུབ་ཁང་དང་ཕྱག་དཔེ་གཉིས་ཆ་ཁག་པོ་འདུག་ད་དེ་འདྲ་ཚོགས་གཉིས་རིན་པོ་ཆེ་འདི་ག་འདྲས་རེད་ཤག་ལབ་ན། སྒྲུབ་ཁང་ཡང་ཡོད་པ་བྱས། ཕྱག་དཔེ་གཟིགས་ཡ་ཡོད་པ་བྱས། ཨ་ནི། ད་དེང་དུས་ཤེས་ཡོན་ཡོད་པ་འདི་ཡང་ཏིས་དམིགས་བསལ་འདུག་རེད། ཏིས་ཅིག་ང་སྔོན་མ་ལོ་ནེ་པཱལ་ལ་ར་དེ་དུས་འགྲོ། རིན་པོ་ཆེ་དགོན་པ་དུ་འགྲོ་ཟིན་ད་སྔོན་མ། རིན་པོ་ཆེ་མཇལ་མ་སོང་དེ་དུས། ཨོ་ཁེ། རིན་པོ་ཆེ་བཞུགས་མེད་ཟེར། རེད། ད་དེ་རིང་ཐེངས་དང་པོ་ར། རེད། དེ་དུས་ངས་ལ་ཟ་ཁོང་ཚོ་ལ་སློབ་སྦྱོང་བྱོས་ར། མོ་ཊ་ནས་ཅུང་གི་ཞུ་ཡ་ཡ། འོ་དེ་མཉམ་དུ་མཉམ་དུ་སྤྲད། ཁ་ཤས་ན་ཁ་སེང་ཁ་ཤས་མི་ཨ་ནི་ཁ་ཤས་ཡང་ད་ལོ་སིག་ར་དུ་ར། རེད། ལ་ཐུ་བའི་མ་ར་ཡང་། རེད། ལོ་ན་ཡང་ལང་ཀ་ཅིག་ཁ་ལོང་རེད། རེད། མོ་ཊ་ནས་ཅུང་གི་ཞུ་ནི་ར་དེ་ཡོད་ར། རེད་རེད་རེད། ཡང་ལང་ཀ་ཞིམ་པོ་ལ་ནམ་ས་འགྲོ་ཤོག་ཤོག་ཡོད་ར། རེད་ཤག་རེད་ཤག་འོ་ནི་རོ་ཡིན་ས། དེ་འདྲ་དཀོན་མཆོག་ང་གཉིས་གཉིས་ཆ་གི་ཡང་དཀོན་མཆོག་ང་དེ་སྔོན་དགེ་བཤེས་རྣམ་ལགས་ངོ་སྤྲོད་བྱས་ཡིན་པ། ཨོ་ཡིན། དགེ་བཤེས་རྣམ་ལགས་ཀྱིས་དེ་འདྲ་པྲོ་ཇེཀ་དེ་འདྲ་ཞིག་འདུག་དེ་འདྲ་གྲྭ་ཟུར་དང་བཙོན་ཟུར་བཙུན་མ་ཟུར་པ་དེ་ཚོ་ལ་དེ་དཔེ་ཡིན་མདོག་སྐོར་ད་ག་ཅིག་ན། ཁོ་ཚོ་སྔོན་མ་ཕྱག་དཔེ་གཟིགས་ཞུས་ཡོད་རེད། ཐོབ་རྒྱག་རྒྱ་སྤྱི་ཚོགས་ནང་ལོགས་ལ། རེད་རེད། འགྲོ་སྟངས་དང་ཚོ་ཐོབ་རྒྱག་རྒྱ་གསར་པ་འགྲོ་ཆགས་ཡོད་ར། ཨ་ནི་གཅིག་ཡང་ང་ཚོ་མི་སྒེར་གྱི་འཚོ་བ་སྐྱེལ་དེ་ཡང་དཔེ་ཁག་པོ་ཆགས་ཡ་འཇོག་ཁོ་ཚོ་ལ་ཡང་ཁོ་ཚོའི་ཆེད་དུ་ཡང་ཅིག་ག་ལབ་རེད། ཟུར་ལ་པྲོ་ཇེཀ་འགྲོ་བྱས་དེ་དཔེ་ཡིན་མདོག་ལ་འདི་ཡས་ད་དེ་འདྲ་ཚོགས་གཉིས་རིན་པོ་ཆེ་གི་གནང་ཡས་ཀྱི་ཕུགས་རྒྱང་རིང་པོ་ས་ད་དགོངས་པ་འགྲོ་ར། དེ་འདྲའི་བསམ་བཏང་ན་ང་དེ་འདྲའི་འགྲོ་རེད། ད་ང་ཚོ་ག་པར་སླེབས། ད་ང་ཚོ་ག་པར་སླེབས་ཡོད་མེད་ཧ་གོ་མ་རེད། ད་ཅིག་འགྲོ་བསྡད་ཡོད་ད། ནེ་པཱལ་ལ་རམ་རོ་རམ་རོ་ལེ་ལེ་འགྲོ། ཨོ་ཐུགས་རྗེ་ཆེ། ནེ་པཱལ་སྐད་ཤེས་ངོ་དཀའ་ལས་ཞུ། ཡ། ང་རང་བསམ་བློ་ལ་འདི་བསྡད་མཁན་གང་ག་ཨ་ནེ་རེད་བ། རེད་རེད་རེད། ཨ་ནེ་གི་བོད་ཀྱི་སྤྱི་ཚོགས་ནང་ལ་རང་བཞིན་གྱི་ཅིག་ཨང་ཀི་གཉིས་པ་འདྲ་བོ་ཅིག་ལ་ཆགས་འགྲོ་གི་འདུག་བ། ཁོ་རང་ཚོ་ཡང་དང་པོ་སླེབས་འོང་དུས་དཔེ་ཉམས་དམའ་བོ་འདྲ་བོ། དེ་ཅིག་སེམས་ཞུམ་བསྡད་མཁན་འདྲ་བོ། དེ་འདྲ་མཐོང་སོང་། དང་པོ་གྲྭ་པ་དང་བརྩིས་ན། དེ་ཡིན་ན་ད་དེང་སང་འཛམ་བུ་གླིང་ལ་ཡང་ཅིག་ཝུ་མེན་པ་ཝར་ཟེར་མཁན་ཅིག་ཡོད་རེད་བ། དེ་ང་རང་བསམ་བློར་ད་ཁོ་ཚོ་ཕའིཊ་བྱས་ན་དེ་ཟོར་པོ་མཐོང་གི་འདུག་ཁོ་རང་བཞིན་གྱི་ནེ་ཅུ་ར་ལི་ཁོ་རང་ཚོ་ཡག་པོ་ཆགས་ཡོང་ན། འདི་ད་ངས་དེ་དང་པོ་ག་རེ་ག་འདྲས་བཟོ་དགོས་དྲན་སོང་ད། དེ་ལ་བརྟེན་ངས་དང་པོ་ཁོང་ཚོ་གྲོང་གསེབ་དུ་མར་སླེབས་འོང་དུས་དཔེ་སེམས་པ་སྒུར་སྡུག་འདུག་དེ་ངས་ད་ཁྱོད་རང་ཟླ་བ་3-4་ག་སྐད་རྒྱབ་ན་རྒྱབ། ཡར་མཆོང་མར་མཆོང་རྩེད་མོ་རྩེ་ག་རེ་བྱས་ན་བྱས། སྒྲིག་ཁྲིམས་ཡོད་མ་རེད་ལ། ས་ཆ་གཅིག་ལ་བལྟས་སྐད་མ་རྒྱབ་ཅེས། ལྷ་ཁང་ས་དེ་གཞན་པ་ག་རེ་མཆོང་ན་མཆོང་ག་རེ་བྱས་ན་བྱས་ལ་ར། དེ་ཁོ་ཚོ་དཔེ་རྩེད་མོ་རྩེ་བྱས་ཏེ་ཁོ་ཚོ་གུ་ཡངས་པོ་ཆགས་སོང་། རེད་རེད་རེད། དེ་ནི་ག་ལེ་ག་ལེ་ཨ་ནི་ཡང་ཁོ་རང་ཡང་གང་ཡིན་ཁོ་ཚུལ་དང་མཐུན་པ་གི་ལམ་ཅིག་ཡོད་ར། སྒྲིག་གཞི་དང་ནང་ལ་བཞག་བཞག་དེ་ངས་ད་ནི་བསམ་བཏང་འོང་དུས་ད་ཁོ་ཚོ་ནུ་ཊི་ཤན་དང་དེ་ཚོ་འདང་མི་འདུག་དང་པོ་སླེབས་འོང་དུས་ངས་དང་པོ་ཁོ་རང་ཚོ་དེ་གཟུགས་པོ་དེ་ཐང་པོ་འདྲ་བཟོས། བི་ཊ་མིན་རེད། དེ་ནི་ཞལ་ལག་རེད། དེ་ཚོ་འཕྲོད་བསྟེན་དེ་ཡག་པོ་འདྲ་བཟོས། རེད་རེད། ང་ཚོ་སྨན་ཁང་ཞིག་བཙུགས་ཤིང་། ཨ་ནི་གཉིས་པ་དེ་ཨེ་ཇུ་ཀེ་ཤན་དེ་མེད་ན་མི་དེ་ལ་སྤོབས་པ་ཞིག་སླེབས་མི་འདུག་ལགས་འོང་ལགས་འོང་། དེ་ནི་མོ་ཌརན་ཨེ་ཇུ་ཀེ་ཤན་ཞིག་ཡོད་ན། དེང་དུས་ཀྱི་ཤེས་ཡོན་ཞིག་ཡོད་ན་དྲན་ཏེ་ཁ་ཤས་ཡོད་ན་ཡག་པོ་ཡོད་རེད། ཁ་ཤས་ད་ཅག་གསུངས་པ་རེད། ཨ་ནི་དང་དེ་ཚོ་གང་ག་མོ་ཌརན་དེ་ཤེས་ན་དེ་ཁོང་ཚོ་མོ་བཱལ་ལྟ་ཡ་རེད། འདྲ་མི་འདྲ་འགྲོ་ཡ་རེད། གོ་སྐབས་མང་ཡོད་རེད་ཟེར་གྱི་འདུག་དེ་ང་ཚོ་རྗེས་མ་དེ་ང་ཚོ་བཙུགས་བཞག་རེད། སློབ་གྲྭ་དཔེ་ཡག་པོ་ཆགས་སོང་། རེད་རེད་རེད་རེད། ཨ་ནི་ང་ཚོ་དམིགས་བསལ་དགེ་རྒན་ཡག་པོ་དེ་འདྲ་སྐད་བཏང་། ལགས་འོང་ལགས་འོང་། ལགས་ཡག་པོ་སྐད་བཏང་དེ་འདྲ། ཚོགས་གཉིས་དགེ་ཕྱག་གླིང་དགེ་ཕྱག་ཟེར་བྱས། དགེ་ཕྱག་ཟེར་ན་ ང་ཚོ་བོད་ལ་ཨ་ནི་དགོན་པ་གསར་པ་ཞིག་ཡོད་རེད་བ། འོ་འདི་གི་མཚན་རེད། དགེ་ཆགས་ནི་ས་གནས་ཀྱི། ས་གནས་ཀྱི་མིང་། ལགས་སོ། འདི་ས་གནས་ཀྱི་བླ་མ་ཞིག་ཡོད་རེད། དགེ་ཆགས་ཟེར་མཁན་ཅིག་འདི་བླ་མ་དེ་གི་མཚན་དེ་ས་གནས་ལ་ཕོག་ཨ་ནི་ས་གནས་དེ་ག་ལེ་ག་ལེ་དེ་དགོན་པར་ཆགས། ཨ་ལེ་ལགས་སོ། དགེ་ཆགས་དགོན་པ་ཟེར་ན་ང་ཚོ་དགོན་པ་གི་རྩ་བ་ཨ་མ་དེ་བོད་ལ་ཡོད་རེད། ཨ་ལེ་ལགས་སོ། ད་དེ་གི་ཡན་ལག་འདྲ་བོ་ཟེར་བ་རེད། རིན་པོ་ཆེ། བོད་ལ་བཙུན་མའི་དགོན་པ་ག་ཚོད་ཡོད། བོད་ལ་བཙུན་མ་དགོན་པ་དཔེ་མང་པོ་ཡོད་རེད། ད་བཙུན་མ་ཕལ་ཆེར་3000་ཡན། བཙུན་མ་5000་དྲུག་ཡོད་ས་རེད། ཨ་ལེ་ལགས་སོ་ལགས་སོ། ད་ཡིན་ན་དགོན་པ་གཅིག་ནང་མ་རེད་བ། རེད་རེད་རེད། དགོན་པ་ཁ་ཤས་ལ་500། 400། 300། 200་འདྲ་མི་འདྲ་ཡོད་རེད། རེད་རེད་རེད། ཕ་ཡུལ་དུ་དཔེ་མང་པོ་ཡོད་རེད། རེད་རེད། འདི་ང་ཚོའི་ལྷ་ཁང་རེད་ལ། ཨ་ལེ་ལགས་སོ། ངའི་ལྷ་ཁང་འདི་ཏེས་བོད་པ་ཡོད་པ། ནེ་པ་ལི་ལུགས་སྲོལ་ཡིན་པ། ཡང་ཇ་པ་ནི་ཡིན་པ་ཏེས། རེད་རེད། གཙོ་བོ་དེ་བོད་ཀྱི་ལུགས་སྲོལ་རེད་བ། ལགས་འོང་ལགས་འོང་། ཏེས་མིག་སི་བྱས་ཡིན། དེའི་རྒྱུ་མཚན་འདྲ་ག་རེ་ཡིན། ད་དེ་གང་ཡིན་གོ། དེ་གསར་པ་ཞིག་བསམ་བློ་བཏང་དགོས་འདུག་བ། རྙིང་པ་རྐྱང་རྐྱང་དེ་ན་ངས་དེ་ཆོས་ཡིན་ན་ག་རེ་ཡིན་ན་གནས་ས་མ་རེད། རེད་རེད་རེད་རེད། ཁོ་ལུང་པ་དང་དུས་ཚོད་དང་ཁོ་བརྗེ་པོ་བརྗེ་པོ་ལབ་ནས་འགྲོ་དགོས་རེད་བ། རེད་རེད། ཡིན་ན་གཙོ་བོ་གི་ཆོས་ཁོ་རང་ད་སངས་རྒྱས་གསུང་ངོ་མ་ད་བརྗེ་པོ་རྒྱག་ཡོད་མ་རེད་བ། རེད་རེད་རེད། ཡིན་ན་ངས་བྱས་ན་བརྗེ་པོ་རྒྱག་དགོས་ཀྱི་མི་འདུག་དྲན་གྱི་འདུག་རེད་རེད་རེད། སངས་རྒྱས་ཆོས་ཁོ་རང་རང་དཔེ་གང་ཡིན་སོ་མོ་ཌརན་འདྲ་བོ། སུ་ལ་ཡིན་ན་བེད་སྤྱོད་བཏང་ཐུབ་པ་ཉམས་ལེན་བྱེད་ཐུབ་པ་དེ་འདྲ་འདུག་བ། ཡིན་ན་ད་ཁོ་ཀལ་ཅར་འདྲ་མ་འདྲ་ནང་ཕེབས་དུས་ཀལ་ཅར་དེ་དང་མཐུན་པ་ཞིག་བྱས་ན་ཁོ་རྒྱུན་རིང་ང་གནས་ས་རེད་དྲན་སོང་། ཏག་ཏག་རེད། ཚང་མ་ཕར་ཚུར་རྟེན་འབྲེལ་འགྲོ་ཅིག་ཨང་ལགས། ད་མི་ཚེ་ཁང་པ་ལས་ལས་ཅན་རྫོགས་སོང་། ལ། མི་ཚེ་དེ་ཁང་པ་མང་པོ་ལས་ར་ད། རེད་རེད་རེད། ད་ལུང་པ་གསར་པ་ལས་ར། ད་ཁོ་གནའ་སྔ་མོ་ནས་བོད་ལ་ཁོ་ཡོད་ར་བ། ད་བོད་ལ་དེ་འདྲའི་གོ་སྐབས་མ་བྱུང་། གནས་ཚུལ་ངན་པ་གི་རྐྱེན་གྱིས་ད་གང་ག་ཚུར་ཕྱི་ལོགས་ལ་ཡོང་བ། ཆོས་དེ་ཕྱི་ལོགས་ལ་ད་དར་བ་ར། ལགས་འོང་ལགས་འོང་། ད་གང་ག་གསར་པ་ཅིག་བཙུགས་འདུག་རེད་རེད་རེད། ད་ལོ་20་30་ཙམ་ལ་དཔེ་ལས་ལས་ཁང་པ་ལས་འདྲ་དེ་འདྲ་ཅིག་མང་པོ་རྫོགས་སོང་། ནང་ལོགས་ཀྱི་ཚོན་གང་ག་ས་ཚོན་རྡོ་ཚོན་རེད། ང་དེ་དཔེ་ཚོན་ཧར་པོ་ཞིག་འདུག་དེ་དགའ་མི་འདུག་རེད་རེད་རེད། ཅིག་རང་བཞིན་ནེ་ཅུ་རལ་འདྲ་བོ་ཅིག་ལ་ཡོད་ན་མི་གི་ཁམས་དང་མཐུན་པ་ཡོང་ས་རེད། ལགས་འོང་ལགས་འོང་། འདི་གང་ག་ས་ཚོན་རེད་ལ། ཨ་ལེ་ལགས་སོ། ས་ཚོན་དང་རྡོ་ཚོན་བུག་པ་གི་ཚོན་རེད། 95%་འདི་ནེ་ཅུ་རལ་རེད། ཨ་ལེ་ལགས་སོ། དེ་དཀར་པོ་ཁ་ཤས་དང་དེ་དཀར་པོ་དེ་ཡང་ཡོང་མི་འདུག་རྡོ་ཚོན་དང་ས་ཚོན་གྱི་དཀར་པོ་ལེན་དགོས་དྲན་ན་ཡང་ལེན་ཐུབ་ཀྱི་འདུག་རེད་རེད་རེད། དགུ་གཏོར་ཚོགས་དང་། དགུ་གཏོར། ཕུར་པ། ཕུར་པ་གི་ཚོགས་པ། ཁོང་ཚོ་མང་ཆེ་སློབ་གྲྭ་འགྲོ་ཚར་རེད་ལ། ཨ་ལེ་ལགས་སོ། སློབ་གྲྭ་འགྲོ་ད་བཤད་གྲྭ་ནང་ཡོད་རེད། བཤད་གྲྭ་ཡིན་པ་ཚོགས་པ་ཡང་ཚོགས་ཐུབ་འདུག་རེད་རེད་རེད། ཁོ་ནེ་པ་ལི་སྐད་ནང་ཆོས་བཤད་ཤེས་ཀྱི་རེད། ཨིན་ཇི་སྐད་ནང་ཆོས་བཤད་ཤེས་ཀྱི་རེད། ཡང་ཚོགས་པ་ཡག་པོ་ཚོགས་འདུག་རེད། གང་ག་མཉམ་དུ་ཡོང་ཐུབ་འདུག་ལགས་འོང་ལགས་འོང་། ཁོ་ཚོ་ཡོང་ཐུབ་མ་རེད་ལབ་སོང་། རིན་པོ་ཆེ་དགོངས་པ་ག་ལ་འཛོམས། དཔེ་ཊ་རའི་བྱེད་ཀྱི་ཡོད། ལགས་འོང་ལགས་འོང་། དཀའ་ངལ་དུ་འདུག་བ། རེད་རེད་རེད་རེད། གང་ལ་གང་འཚམ་ཊ་རའི་བྱས་ན་མ་ཡོང་བ་དེ་རེད་མི་འདུག་རེད་རེད། བསམ་བློ་དེ་ཕྱོགས་གཞན་པ་ཅིག་བཏང་བཞག་ན། རེད་རེད་རེད། རིན་པོ་ཆེ། ནམ་རྒྱུན་ང་ཚོ་དཔེ་ཆ་ལ་མང་ཆེ་དབུ་ཅན་རང་གནང་གི་འདུག་ཨ། འདི། ང་ཚོ་དབུ་ཅན་དབུ་མེད་གཉིས་ཀ་གནང་གི་རེད། ཨ་ལེ་ལགས་སོ་ལགས་སོ། འདི་ག་རེ་ནམ་རྒྱུན་ང་དཔེ་ཆ་ངས་ང་རང་ཡིན་ན་ཐེངས་དང་པོ་འགྲོ་ཅི། དེ་དབུ་མེད་རེད་ལ། ཨ་ལེ་ལགས་སོ། ང་ཚོ་བོད་ནས་མང་ཆེ་དབུ་མེད་འདོན་གི་རེད། འབྲུ་ཚ་རེད་པས་དེ། རེད་ལ། ཨ་ལེ་ལགས་སོ། དབུ་མེད་ཟེར་རེད། འབྲུ་ཚ་མ་རེད་པས། འབྲུ་དགུ་ཚ་མ་རེད། ཨ་ལེ་དབུ་མེད་རང་། དབུ་མེད་དེ་འདྲ་ཅིག་འདོན་ཡ་ཡོད་རེད། ཨ་ལེ་ལགས་སོ་ལགས་སོ། དེ་ངས་དཀོན་མཆོག་འདི་སྔོན་མཐོང་མྱོང་། དེ་དཔེ་ཆ་དབུ་མེད་ནང་མཇལ་མྱོང་། ང་ཡི་མཇལ་བ་ཐེངས་དང་པོ་རེད། ཁམས་ནས་འདི་མང་པོ་འདོན་གི་རེད། ཨ་ལེ་ལགས་སོ། ང་ཚོ་དེ་དགོན་པ་གཙོ་བོ་དེ་ཁམས་ལ་ཡོད་རེད། ལགས་སོ། ཁོ་ཚོ་ངན་པ་འདོན་གི་རེད། ལགས་སོ་ཐུགས་རྗེ་ཆེ། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོ་ཚོ་ག་སློབ་གྲྭ་འགྲོ་གི་རེད། ལགས། སློབ་གྲྭ་འགྲོ་ས་རེད། ཨ་ལེ་ལགས་སོ། ཁ་ཤས་འདུག་ཁ་ཤས་འགྲོ་ཤེས་མ་རེད། རིན་པོ་ཆེ་གིས་ནང་ལོགས་རྡོ་ཚོན་གྱི་འདི་བྱས་ཏེ་དགོངས་པ་ག་འདྲ་ལེན། ང་རང་བཞིན་གྱི་འདི་རང་བཞིན་གྱི་ཅ་ལག་དེ་ལ་དགའ་ཡོད། རེད་རེད་རེད། མི་ཡིན་ན་ཡང་མི་ལ་ཁོ་རང་བཞིན་ཞིག་འདུག་བ། རེད་རེད་རེད། དེ་ངོ་ཤེས། ཨ་ནི་འདི་སྒང་ནས་ཡར་ཞིག་འགྲོ་ན་ཏག་ཏག་ཡག་པོ་ཡོང་ས་རེད། ལགས་འོང་ལགས། ཁོར་ཡུག་ཡིན་ན་ཡང་ཁོ་རང་བཞིན་ཅིག་རེད་རེད། ཅིག་ངས་ཁོ་ཚོ་ཤིང་དེ་འཚོང་ངེས་ལབ་སོང་མི་མང་པོ། ཚོན་བཏང་ངེས་ལབ་སོང་། རེད། ངས་དེ་ཚོན་བཏང་བཅུག་མེད། ལགས་འོང་། ཁ་ཤས་དེ་པར་གསེར་དེ་གསེར་ཟེར་རང་དུས་དེ་དེ་རྒྱག་གིན་ལབ། འདི་ཡང་མ་བརྒྱབ་བཞག་ཤག་རེད་རེད། ཁོ་རང་ག་རེ་ཡིན་ནའི་རང་བཞིན་གྱི་ཡག་ག་འདུག་བཞག་ཤག་ལགས། ད་དེ་ཚོ་ཚོན་མ་བཏང་རང་བཏང་རེད་བ། ལའོ། ད་ཏེས་དགོན་པ་གི་རེད། ལུགས་སྲོལ་ཡིན། ལའོ། ང་རང་དངོས་གནས་བྱས་ན་དེ་ངས་ཚོན་བཏང་ས་མ་རེད། ད་ཡིན་ད་རང་འདོད་པ་རྐྱང་རྐྱང་བྱས་ཡ་མ་རེད། རེད་རེད། དེ་ཁོ་རང་ཚོ་ཚོན་ལ་ཏེས་དགའ་གི་འདུག་རེད། ང་ཡིན་ན་ཚོན་གཅིག་རང་བཞག་ས་རེད། རེད་རེད་རེད། ཁོང་ཚོ་ཨ་ནི་བཤད་གྲྭ་ཚར་ཚར་དུ་ལོ་གསུམ་དེ་ན་མཚམས་བཞུགས། རེད་རེད་རེད། ཁང་པ་དེ་ག་རང་བསྡད་ཀྱི་རེད། ལའོ་ལའོ། ང་བོད་ཀྱི་ཨ་ནེ་རྙིང་པ་ཁ་ཤས་ཡོད་ང་། ཁོང་ཚོ་བོད་རང་ནས་ཕེབས་ཡོད། བོད་རང་ནས་ཨ་ནེ་བརྒྱད་དགུ་ཡོད། ལགས་ལགས། བོད་ཀྱི་སྒྲུབ་དཔོན། བོད་ཀྱི་དབུ་མཛད། ད་རྩ་བ་འདྲ་བོ་དེ་བོད་ཀྱི་དེ་རེད་ལ། རེད་རེད། ཆོས་ཁོ་རང་གི་རྩ་བ་དེ་ཉམས་ཡོད་མ་རེད། ལའོ་ལའོ། ད་དེ་རྐྱང་རྐྱང་ཅིག་ལ་དེ་གང་སོང་རོ། ཨོལ་སི་ཊའིལ་ལ། དེ་རྐྱང་རྐྱང་གི་འདི་འཛིན་དགོས་རེད་ཟེར་ན་ངས་དེ་འཛིན་ཐུབ་ས་མ་རེད་དྲན་འདུག་ངས་ཟེར། You know, keep the tea, change the cup. ཇ་པ་ནིས་ཀབ་ནང་འཐུང་། རྒྱ་གར་ཀབ་ནང་འཐུང་། ནེ་པ་ལི་ཀབ་ནང་འཐུང་། ཁོ་ཊི་ད་ཁོ་འཐུང་བ། ཡིན་གཅིག་མིན་གཅིག་བོད་ཀྱི་ཇ་དེ་ཡིན་གཅིག་མིན་གཅིག་བོད་ཕོར་པ་ནང་འཐུང་དགོས་ཡ། ལའོ་ལའོ། མི་ངས་མི་འདུག་དྲན་འདུག་རེད་རེད། ཁོ་ཇ་དེ་དངོས་གནས་ཡིན་ན། རེད་རེད་རེད། ད་ང་རང་བསམ་ཚུལ་ལ་དེ་འདྲ་རེད། ད་དེ་ཐག་ཆོད་དེ་ཡག་པོ་རེད་ལབ་ཐུབ་ཡ་ད་གལ་ཁག་པོ་རེད། དེ་ན་དེ་འདྲ་བྱས་ན་ངས་ཆོས་དེ་དང་མི་གི་བདེ་སྐྱིད་ན་ག་རེ་ན་འཛམ་གླིང་ལ་ངས་གནས་ཐུབ་རེད་དྲན། ལའོ་ལའོ། རེད་རེད། ཁོ་ཚོ་ཚ་བོ་ཚ་བོ་མ་རེད། ཨ་ལེ་ལེ། སློབ་གྲྭ་རེད། འདི་བཤད་གྲྭ་རེད་ལ། ཨ་ལེ་ལེ། ཁང་པ། ཕ་འདི་སྤུ་གུ་ཆུང་ཆུང་གི་སློབ་གྲྭ་རེད། འདི་གང་དེ། ལགས་ལགས། འོ་དེ་ལྷ་ཁང་རྙིང་པ། སྟོང་པ་མང་བཟོ་བྱས། ཨ་ལེ་ལགས། གུ་དོག་པོ་ཆགས་ཀྱི་འདུག་རེད། ད་འདི་ཊི་ཆིང་གནང་ས་རེད་པ། ཊི་ཆིང་བྱས་མི་འདུག་ཨེཌ་མི་ནི་སི་ཊྲེ་ཤན་དང་ང་རང་སྒེར་གྱི་བྱས། ལའོ་ལའོ། ག་ད་དེ་གང་། ད་ཡིག་ཚང་དང་ཚང་མ་མཉམ་དུ། ལའོ་ལའོ། འདི་རིན་པོ་ཆེ་སི་ཊུ་ཌི་ཡོ་རེད། སི་ཊུ་ཌི་ཡོ་རེད། ལའོ་ལའོ། འགྲོ་དེ། འདུག་གཟུགས་པོ་ཆ་ཚང་ལ་མ་སཱཇ་ལག་ས་རེད། མ་སཱཇ། སར་ཀུ་ལེ་ཤན། ཝའི་བྷི་རེན་དེ་ཡོང་ལག་པ་ལག་པ་དེ་ལ་ཞེ་དྲག་མི་འདུག་མ་སྒུག་ཅིག་དང་ཨེ་འདྲ་ཅིག་དང་། དེ་ཟེར། ཤུགས་ཆེན་པོ་ཞིག་བསྟན་ས་མ་རེད། ལག་པ་ལ་ཞེ་དྲག་མི་འདུག་ར། ལག་པ་ཞེ་དྲག་མི་འདུག་ཁྲག་ཡག་པོ་ཆགས་ཡོད་ཟེར། རྐང་པ་ཐག་རིང་བྱས་དང་། འདུག་ཟེར་བས། ཨོ་ཡ། སེམས་པ་ཡག་ཟེར། ལའོ་རིན་པོ་ཆེ། རིན་པོ་ཆེ། དེ་ངལ་གསོ་ཡག་པོ་ཐིག་དེ། ང་དེ་ན་སྐད་ཆ་བཤད་ཡ་མི་འདུག་མང་པོ་བྱས་ར། ག་ལེ་གཟུགས་པོ་ཅིག་ཆགས་འདུག་རེད་རེད། ནོམ་ཉོབ་ར་ཆགས་ར། ལའོ་ལའོ། འདི་གང་སྐར་མ་5་ཙམ་ཡང་ཡང་གསལ་པོ་ཆགས་འདུག་ལའོ་ད་སི་སི་བརྟག་དཔྱད་བྱས་ས། ལའོ་ཐོག་མར་རིན་པོ་ཆེ་ང་ཚོ་འདུག་སེ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡིན། རིན་པོ་ཆེ་མཛད་འཕྲིན་སྐྱིད་པོ་རེད། ད་ང་ཚོ་ལ་དུས་ཚོད་བཏོན་གནང་བ་དེ་ལ། ཨ་ནི་ང་ཚོ་དེ་འདྲ་རིན་པོ་ཆེ་གླེང་མོལ་ཞུ་ཡས་བྱོས་ར། དེ་ད་འགོ་བཙུགས་ནས་ད་ཕལ་ཆེར་ལོ་གཅིག་འཁོར་འགྲོ་གི་རེད། ཨ་ནི་ཨ་ཧ་མོ་མེན་ཟེར་ཞིག་ད་ང་ཚོ་གི། ལགས་གོ། ལའོ། ངས་ཨ་ཧ་མོ་མེན་མཇལ་མྱོང་། ལའོ་ལའོ། ཐུགས་རྗེ་ཆེ་རིན་པོ་ཆེ། ཁ་སང་རིན་པོ་ཆེ་གསུང་གི་འདུག་ཨ་ཧ་མོ་མེན་རིན་པོ་ཆེ་འདི་འདྲའི་གོ་མྱོང་ཤག་ཏིས་ཅིག་ལྟ་མྱོང་ཤག་གསུང་ར། སུ་སུ་ཅིག་ག་ལའོ་རེད། འཚེར་པོ་འགྲོ་ཅིག་མཇལ་མྱོང་ཡོད་ལ། དཔེ་ཡག་པོ་འདུག་ལ། ལའོ་ལའོ། ཐུགས་རྗེ་ཆེ། ཨ་ནི་དེ་རིང་འདུག་སེ་རིན་པོ་ཆེ་མཉམ་དུ། ད་ནམ་རྒྱུན་མཇལ་ཁ་རག་ཡ་ཁག་པོ་ར། དེ་རིང་འདུག་སེ་རག་པ་དེ་ལ་དཔེ་དགའ་པོ་བྱུང་སོང་། ཨ་ནི་ང་མཉམ་དུ་དེ་འདྲ་དཀོན་མཆོག་ལགས། ཨ་ནི་ངེད་ཀྱི་དེ་འདྲ་རོགས་པ་གཅིག་ཟླ་བ་ལགས། ཁོ་རང་གཉིས་མཉམ་དུ་འདུག་སེ། ལའོ། རིན་པོ་ཆེ་ཐོག་མར་ང་ཚོ་འགོ་བཙུགས་དེ་རིན་པོ་ཆེ་ངོ་སྤྲོད་ཅིག་ནས་འགོ་བཙུགས་ན་ག་འདྲ་ཡིན་ན། འགྲིག་རེད་ལ། ལའོ། འགྲིག་རེད། ང་མིང་ལ་ཚོགས་གཉིས་ལབ་ཀྱི་ཡོད། དེ་ནི་པ་ཕ་ཁམས་པ་རེད། ཁམས་ནང་ཆེན། བོད་ནས་ད་སྔགས་པ་གི་རྙིང་མའི་ཆོས་བརྒྱུད་དང་བཀའ་བརྒྱུད་གཉིས་ཀ་ཡིན་མཁན་དེ་འདྲ་གི་མི་རབས་ཀྱི་བརྒྱུད་པ་རེད་ཤག་དེ་ནི་ད་བོད་དུ་ལོག་འོང་དུས་ཚུར་ཕེབས་འོང་ར། ལའོ། དེ་ངའི་ཨ་མ་ནེ་པ་ལི་རེད། ནུབ་རི། བོད་ས་མཚམས། ཨ་ལས། ཅིག་ད་བཤད་སྟངས་འདྲ་བོ་བྱས་ན་ད་གནའ་སྔ་མོ་བོད་ཆོས་རྒྱལ་དང་དེ་འདྲ་གི་བརྒྱུད་པ་གི་འབྲེལ་བ་དེ་འདྲ་ཡོད་རེད། ཁྲི་སྲོང་ལྡེ་ཟེར་གི་འདུག་འོང་། ལའོ། ད་ཚར་བ། ད་དེ་ནི་གང་ལྟར་ང་ལོ་8་དེ་བར་ཅིག་སྤྲུལ་སྐུ་རེད་ལབ་མཁན་ཅིག་སྐད་ཆ་ཅིག་སླེབས་སོང་། དེ་ང་ཡར་ནང་བསྡད་བསྡད་ཡོད་ནུབ་རི་ལ། དེ་ནི་དེ་ལོ་12་དེ་བར་ང་རྒྱ་གར་འགྲོ་ལ། རྒྱ་གར་འགྲོ། རྒྱ་གར་ལོ་ཕལ་ཆེར་12། བཀྲ་ཤིས་ལྗོངས། ཁམས་སྤྲུལ་རིན་པོ་ཆེ། རྡ་རམ་ས་ལ་ཁྲིད་རེད་བ། ཁམས་སྤྲུལ་རིན་པོ་ཆེ་སྐུ་ཆོས་སྒར་ལ་སློབ་སྦྱོང་ར་བྱས། དེ་ནས་དེ་ནས་སུ། ཨ་ལས་རིན་པོ་ཆེ་སྤྲུལ་སྐུ་ངོས་འཛིན་མ་བྱས་སྔོན་ནས་དགོན་པ་ལ་བཞུགས་ཡོད་ར། ད་ང་ཚོ་ཕེ་མི་ལི་ད་དགོན་པ་འདྲ་བོ་ཅིག་སྔགས་པ་འདྲ་བོ་དང་ཅིག་ཆོས་དང་འབྲེལ་བ་ཡོད་པ་དེ་འདྲ་རེད་ལ། ལྷག་པར་དུ་ངའི་ཨ་མ་གི་པཱ་ལགས་ལུང་པ་གི་བླ་མ་རེད། ཨ་ནི་ལགས། ཨ་ནི་ཁོ་རང་ཡང་དེ་དཔེ་ཆ་ར་བསླབས། འདོན་ཡ་འབྲི་ཡ་འདྲ་དེ་བསླབ་དེ་འདྲ་བྱས། ཡིན་ན་ད་དངོས་གནས་འདྲ་བོ་ཅིག་བསླབ་ཡ་དེ་ལོ་12སྐབས་སུ་རྒྱ་གར་འགྲོ། ཨ་ནི་ཡང་ངའི་གོང་མ་གི་ཚོགས་གཉིས་དང་པོ་དང་གཉིས་པ་ཁོ་རང་རྣམ་པ་ཡང་འབྲེལ་བ་ཞིག་འདུག་ཨ། རེད་རེད། ཁམས་སྤྲུལ་རིན་པོ་ཆེ། དེ་འདྲ་བྱས་ནས་ད་རྒྱ་གར་སླེབས་རེད་ལ། རྒྱ་གར་ལ་ཕལ་ཆེར་ལོ་12བསྡད་རེད། ཡིན་ན་ད་དེ་བར་ཡང་ཀ་ཀོལ་བལ་ཡུལ་ལ་ཡོང་། བོད་ལ་ཡང་འགྲོ། དེ་ནས་འབྲུག་ལ་ཡང་འགྲོ། ཡང་ཀ་ཀོལ་ད་ཅིག་ལོ་12རེད་བ། ཡང་ཕར་ནམ་ཡང་ར་ཤོར་དེ་འདྲ་དེ་འདྲ་བྱས་ནས་ད། ད་རྩ་བ་རྩ་བ་དེ་ཆོས་དང་འབྲེལ་བ་ཡོད་པ་ལ་ཡིན་ན་ད་དེ་མི་ཚེ་ཡར་འགྲོ་མར་འགྲོ་མར་མར་ཟང་ཟིང་མང་པོ་ཆགས་རེད་ལ། ཨ་ནི་དེ་སྤྲུལ་སྐུ་ངོས་འཛིན་གནང་ཡ་དེ་ལོ་དགུང་ལོ་12སྐབས་སུ། ལོ་8། ཨ་ལས་ལོ། ལོ་8སྐབས་སུ་རྒྱལ་དབང་ཀརྨ་པ་གིས་གནང་བཞག་ལ། ང་ཡར་ལུང་པ་ལ་ཡོད། དེ་ནས་ཡི་གེ་ཅིག་སླེབས་འདུག་སྤོ་བོ་དང་ཁོ་རྣམ་པ་ཡི་གེ་ལྟ། དེ་ནས་ད་ལྟ་ཁྱོད་རང་སྤྲུལ་སྐུ་རེད་དེ་འདྲ་མང་པོ་ཞིག་ལབ་བྱས་ཏེ་ངས་ཏོག་ཙམ་དྲན་གྱི་འདུག་ཡིན་ན་ང་རང་ང་ཚོ་གི་སྤུན་ཀྱག་རྒན་པ་གཉིས་ཨ་མ་ཁ་ཁ་རེད། ཕ་གཅིག་པ་རེད། ཁོ་རང་གཉིས་ཡང་སྤྲུལ་སྐུ་རེད། དེ་འདྲ་ཡིན་དུས་སྤྲུལ་སྐུ་ཟེར་མཁན་དེ་ངས་ཏོག་ཙམ་ཧ་གོ་ཡོད། ཡིན་ན་ད་ངའི་སྤྲུལ་སྐུ་ཡིན་པ་ད་ཧ་གོ་ཡོད་མ་རེད། དེ་ནས་ལོ་ཁ་ཤས་རྗེས་དེ་ང་རྒྱ་གར་བཏང་སོང་། ཐོག་མར་རིན་པོ་ཆེ་སྤྲུལ་སྐུ་རེད་ཟེར་གྱི་འདུག་ཅེས་ཐོག་མར་གསན་དུས་ག་འདྲ་སྤྲུལ་སྐུ་རེད་ཟེར་དུས་ད་ང་ཞེ་དྲག་ཚོར་སྣང་འདི་ཞེ་དྲག་ཅིག་མ་བྱུང་། ཡིན་ན་འདི་ག་ལེ་ག་ལེ་རྗེས་ལ་རྒྱ་གར་འགྲོ་དགོས་རེད། ལ་ང་ཡང་ཡི་གེ་གཞན་པ་ཞིག་སླེབས་སོང་ཨ། འདི་དུས་ཏོག་ཙམ་སེམས་འཚབ་སོང་། རེད་རེད། ད་ལུང་པ་གསར་པ་ཅིག་འགྲོ་ག་འདྲ་བྱེད་དགོས་ན། འདི་ཁ་སློབ་གྲྭ་འགྲོ་ཡོད་མ་རེད། ལུང་པ་སློབ་གྲྭ་ཆུང་ཆུང་ཅིག་ཡོད་རེད། དེ་ན་ཁ་རུ་རྩེད་མོ་རྩེ་ག་འདྲ་བོ་ཅིག་ང་ཚོ་ཏོག་ཙམ་འགྲོ་གི་རེད་མ་གཏོགས། མོ་ཌརན་སློབ་གྲྭ་འགྲོ་ཡོད་མ་རེད། ད་ཅིག་ཁོ་དེ་འདྲའི་ཅིག་བསྡད་བཞག་ད། ཨོར་གེ་ནིག་ཟེར་ན་ག་རེ་ཟེར་ཕེ་མི་ལི་ནང་ལ་ད་བསྡད་བཞག་རེད་མ་གཏོགས། ཞེ་དྲག་ཅིག་འཛམ་བུ་གླིང་ཧ་གོ་ཡོད་མ་རེད། ལོ་12ཆགས་ན་ཡང་ཧ་གོ་ཡོད་མ་རེད་ད། གནམ་གྲུ་ནང་འགྲོ་མྱོང་མེད་རེད། རེ་ལི་ནང་འགྲོ་མྱོང་མེད་རེད། མོ་ཊ་ད་འགྲོ་མྱོང་ཡོད། དེ་ནས་ཅན་དེ་རྒྱ་གར་འགྲོ་བཞག་ར་བ། དེ་སེམས་འཚབ་སོང་། ད་ག་འདྲ་ཡིན་ན་ལུང་པ་གན་ས་ཅིག་ལ་འགྲོ་གི་རེད་དྲན། ལའོ་ལའོ། ལའོ། དེ་ནི་ཕ་རྒྱ་གར་བཀྲ་ཤིས་ལྗོངས་རང་ལ། བཀྲ་ཤིས་ལྗོངས་རང་རེད། ཨ་ལས་ལགས་སོ་ལགས་སོ། བཀྲ་ཤིས་ལྗོངས་རང་ལ་ད་ང་ལོ་12བསྡད་འདུག་དེ་ནས་ལོ་12རྗེས་སུ་ང་ཡར་མར་ཨ་ནི་སྤྲུལ་སྐུ་རྗེ་རིན་པོ་ཆེ་སྐུ་མདུན་བཀའ་ཆོས་ཞུས། ཨ་ཏི་རིན་པོ་ཆེ་སྐུ་མདུན་བཀའ་ཆོས་ཞུས། ཉོ་ཆི་མཁན་རིན་པོ་ཆེ་སྐུ་མདུན་ནས་བཀའ་ཆོས་ཞུས། དེ་ལྟར་བཀའ་ཆོས་ཞུས་ཡར་མར་འགྲོ་ཡང་དཔེ་ཆ་དེ་དེ་ལྟ་དེ་འདྲ་དེ་འདྲ་བྱས། ད་དཔེ་ཆ་དངོས་གནས་ལོ་རིམ་དགུ་པ་ཐོན་རེད་པས་ཟེར་ན་ཡང་ཐོན་ཡོད་མ་རེད། ཡང་དཔེ་ཆ་མ་ལྟ་ཡོད་མ་རེད་ཟེར་ན་དཔེ་ཆ་ལྟ་ཡོད། དཔེ་ཆ་ལྟ་བྱས་ན་ཡང་ང་སྒོམ་རྒྱག་ཡ་དགའ་བོ་ཡོད། སྒོམ་རྒྱག་མཁན་གྱི་བླ་མ་དེ་ཚོ་རྩར་འགྲོ། དབང་ལུང་ཉན་སྒོམ་རྒྱབ། ཆུང་ཆུང་སྒང་ནས་སྒོམ་ཅིག་རྒྱག་དགོས། ཆོས་ཀྱི་སྙིང་པོ་དེ་ད་ཕལ་ཆེར་སྒོམ་དེ་ཡིན་ས་རེད་དྲན་མཁན་ཅིག་རང་བཞིན་ཅིག་ཡོང་འདུག་བ། དེ་ང་རང་གི་པི་རིན་སི་པལ་འདྲ་བོ་དེ། སྒོམ་ཅིག་བརྒྱབ་ན་ཡག་པོ་ཆགས་ས་རེད་དྲན། ད་སྒོམ་ཞེ་དྲག་ཞེ་དྲག་བརྒྱབ་ཐུབ་ཡོད་མ་རེད། ཡིན་ན་རྒྱག་ཡ་ལ་འདོད་པ་དང་དེ་འདྲའི་ཤུགས་ཆེན་པོ་ཡོད་ངེས་དེ། ཆུང་ཆུང་ནས། ཆུང་དུས་ནས་སྒོམ་དང་དེ་རིགས་ལ་ཅིག་དོ་སྣང་ཡོད། འོང་ལ་ད་ང་ཚོ་སྤོ་ལགས་ཡང་སྒོམ་རྒྱག་གི་ར། རེད་རེད་རེད། ཨ་ནི། ད་སྤྲུལ་སྐུ་རྗེ་རིན་པོ་ཆེ་ཕ་དར་ཁོང་ཡང་སྒོམ་ཁྲིད་གནང་མཁན་དེ་རེད་བ། དེ་འདྲའི་གི་ཤུགས་རྐྱེན་འདྲ་བོ་ཆེ། རེད་རེད། གཙོ་བོ་ང་རང་གི་ད་ཤུགས་འདྲ་བོ་དེ་ཕལ་ཆེར་རྩོལ་བ་འདྲ་བོ་དེ་ཉམས་ལེན་བྱེད་ཡ་དང་སྒོམ་རྒྱག་ཡ་སྒང་ལ་ད་ལྟ་བསམ་བཏང་ན་མང་བ་བཏང་ཤག་སློབ་སྦྱོང་དེ་བྱེད་ད་བྱེད་འདུག་རེད་བ། ཡིན་ན་ད་དཔེ་མ་སྲིད་ཅིག་མཁན་པོ་དགེ་བཤེས་དེ་འདྲ་གི་སློབ་སྦྱོང་བྱས་མི་འདུག་རིན་པོ་ཆེ་ང་ཚོ་ད་མི་སྐྱ་དམིགས་བསལ་གྱི་ང་ཚོ་ཕྲུ་གུ་ཆུང་ཆུང་འདྲ་བོ་ང་ཚོ་གཞོན་སྐྱེས་གཅིག་གིས་ལྟ་ཟེར་ན་ད་རིན་པོ་ཆེ་ཟེར་གྱི་སྤྲུལ་སྐུ་རེད་དཔེ་ག་ལབ་དགོས་རེད། ངོས་འཛིན་གནང་རེད་ཟེར་གྱི་དཔེ་སྐྱིད་མདོག་ཁ་པོ་འདྲ་ཞིག་མཐོང་གི་ཡོད་རེད་བ། མང་མཐོང་གི་ཡོད་རེད་བ། ང་རང་ད་ང་ཚོའི་འདྲ་བོ་འདྲ་བོ་དེ་ཚོས་ཀྱི་དེ་འདྲའི་འདྲ་བོ་ཞིག་གཟིགས་ཀྱི་ཡོད་རེད་བ། རིན་པོ་ཆེ་ད་དངོས་སུ་དེ་འདྲའི་ཅིག་ཚོར་མྱོང་དུས་འདི་གི་ཚོར་སྣང་འདྲ་བོ་དེ་དངོས་གནས་དེ་ག་འདྲ་ཡོད་ན། སྐྱིད་པོ་ད་ལྷག་པ་ཡོད་མ་རེད། ཡིན་ན་ཡང་གང་ཟེར་བ་རོ། ཨིན་ཇི་ཁ་ལ་མ་སོང་ན་ད་ལྟ་བསམ་བློ་བཏང་ན་དེ་མི་ནིང་ཕུལ་ལའིཕ་འདྲ་བོ་ཞིག་འདུག་བ། ཡག་པོ་ཞིག་འགྲོ་ཐུབ་པ་ཡིན་ན། ལའོ་ལའོ། ཡིན་ན་ལམ་འགྲོ་མ་འགྱོ་བ་ཡང་དཔེ་མང་པོ་ཡོང་གི་རེད། ཁོ་རྐྱེན་འདྲ་མི་འདྲ་རག་ལས་དེ་ནི་ཅིག་དགེ་རྒན་འདྲ་མི་འདྲ་ལ་རག་ལས་ཀྱི་རེད། ཤུགས་རྐྱེན་འདྲ་མི་འདྲ་ཐེབས་ཀྱི་རེད། ཡིན་གཅིག་མིན་གཅིག་སྤྲུལ་སྐུ་ཡིན་པ་ཙམ་གྱིས་ཡག་པོ་ཆགས་ཡ་ངེས་པ་ཡོད་མ་རེད། ངས་ད་སྤྲུལ་སྐུ་ཆུང་ཆུང་འདི་འདྲ་གྲོགས་པོ་འདི་འདྲ་མང་པོ་འདུག་ཁོ་ཚོ་ཁ་ཤས་ལམ་འགྲོ་འགྲོ་གི་འདུག་ཁ་ཤས་འགྲོ་གི་མི་འདུག་དེ་ང་ལྟ་བུ་ཡིན་ན་ཡང་ད་དགོན་པ་དེ་གི་སྤྲུལ་སྐུ་གཙོ་བོ་དེ་ཆགས་ཡོད་མ་རེད་བ། སྤྲུལ་སྐུ་མང་པོ་ནང་ལ་མཉམ་དུ་སློབ་སྦྱོང་བྱས་རེད་བ། འདི་ཏོག་ཙམ་ཡག་འདྲ་མཐོང་སོང་། ད་དགོན་པ་གཅིག་གི་བསྟན་པའི་བདག་པོ་གཙོ་བོ་དེ་ལ་དེ་ནི་གང་ག་གི་སློབ་སྦྱོང་ཅིག་ཁོ་རང་ལ་ ཅིག་too much focus འདྲ་བོ་ཅིག་བྱས་ན་དེ་ཕྲུ་གུ་དེ་ཅིག་བྱས་ན་ཡག་པོ་ཆགས་ཀྱི་མི་འདུག་གང་ཡིན་ཟེར་ན། ཕྲུ་གུ་ཁོ་རང་ཁོ་རང་གི་identity དེ་བརླག་འགྲོ་འདུག་རེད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 ། ག་དུས་ན་མེ་སེ་ཇི་གཉིས་སླེབས་ཀྱི་རེད། ཁྱོད་རང་གོང་མ་དེ་གི་ཕྲུ་གུ་རེད་ད། དེ་གོང་མ་དཔེ་མ་སྲིད་ཡག་པོ་ཡོད་རེད་ཅེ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 ་རེད་གཉིས་རེད་ལབ་ཀྱི་ར། ཁྱོད་རང་གང་ཡང་མི་འདུག་ཨ། གཅིག་ལབ་ཀྱི་རེད། ཡང་ཁ་ཤས་ཀྱིས་ཨའོ་ཁྱོད་རང་གོང་མ་གི་ཕྲུ་གུ་རེད་ལ་ཡང་དཔེ་ཕྱག་འཚལ་དད་པ་ཕུལ་གཅིག་བྱེད་ཀྱི་རེད། ཡང་གཅིག་གིས་ད་ཁྱོད་ད་ཅི་ཡོང་ས་མ་རེད། གོང་མ་དེ་འདྲ་ཡོད་རེད་ལ། ཨ་ནི་ཕྲུ་གུ་དེ་ག་ལེ་ག་ལེ་ཁོ་རང་གི་ང་སུ་ཡིན་འདྲ་བོ་ཅིག་དེ་བརླག་འགྲོ་གི་འདུག་ང་གོང་མ་ཡིན་ན། ང་ང་རང་ཡིན་ན། དེ་དཔེ་ཀོན་ཕིའུ་སི་ཆགས་ཀྱི་རེད། དེ་ནི་ག་ལེ་ག་ལེ་དེ་འདྲའི་རྒྱུན་རིང་པོ་ཆགས་ན་ཕྲུ་གུ་སེམས་དེ་ནང་ལ་རང་གི་ངོ་བོ་ངོ་མ་ཤེས་པ་འདྲ་བོ་ཅིག་ད་ཉམས་ལེན་ཡག་པོ་ཡོད། བླ་མ་ཆོས་པ་ཅིག་ཨེན་ཝའི་རོན་མེན་ཊི་ནང་ལ་ཡོད། དེ་ནས་ཅིག་གསོ་སྐྱོང་ཡག་པོ་བྱས་ན། དེ་གོང་མ་དང་གོང་མ་རེད། ཁྱོད་རང་ག་རེ་ཡིན་པ་དེ་སྒང་ལ་འགྲོ་དགོས་རེད་བ། ཁྱོད་རང་གི་ཉམས་ལེན་བྱེད། ཁྱོད་རང་གི་སེམས་དེ་བྱམས་པ་དང་སྙིང་རྗེ་གི་རང་བཞིན་དུ་ངོ་ཤེས། སེམས་གསལ་སྟོང་གི་རང་བཞིན་དུ་ངོ་ཤེས། དེ་ནི་བརྒྱུད་པའི་བླ་མ་ལ་དད་པ་བྱེད། སེམས་ཅན་ལ་སྙིང་རྗེ་བྱེད། གོང་མ་ག་རེ་ཡིན་ན་སྐྱབས་སུ་མཆི། གོང་མ་ཡག་པོ་རེད། ང་རང་ང་རང་རེད། ང་རང་གི་རྐང་པ་ལ་ང་རང་ལངས་དགོས་དྲན་ཅིག་ཁོ་རང་བཞིན་གྱི་ཨོར་གེ་ནིག་ལི་ཅིག་ཚར་ན། དེ་ནི་དེ་ཕྲུ་གུ་དཔེ་ཡག་པོ་ཆགས་འདུག་དེ་ཁོ་ཚོ་སྐབས་སྐབས་དེ་ཚར་བཅུག་གི་མ་རེད། ད་ཁྱོད་རང་གོང་མ་ནང་བཞིན་བྱེད་ཨ་ཟེར་ལབ། ཁོ་གོང་མ་ནང་བཞིན་ཁྱོད་རང་བྱེད་དགོས་རེད་ཟེར་ལབ་ཀྱི་རེད། ཁོ་གོང་མ་ནང་བཞིན་བྱེད་མེད་ར། མི་ཁ་ཁ་ར། སོ་སོ་གི་བསམ་བློའི་རང་དབང་འགྲོ་དེ་དང་དེ་ཚོ་བརླག་ སེམས་པ་དེ་གཅིག་པ་ཡིན་ན་ཡང་། གཅིག་པ་ཡིན་པ་ཡང་སྲིད་ཀྱི་རེད། མ་ཡིན་པ་ཡང་སྲིད་ཀྱི་རེད། ད་ཅི་ཕྲུ་གུ་ཡིན་པ་ཐམས་ཅད་གོང་མ་དེ་གི་སེམས་དེ་ག་རང་རེད་ལབ་ཐུབ་ཡ་དཀའ་ལས་ཁག་པོ་རེད། ལའོ། ཡིན་པ་ཡང་མང་པོ་ཡོད་རེད། མ་ཡིན་པ་ཡང་ཡོད་སྲིད་ཀྱི་རེད་བ། འདྲ་མི་འདྲ་རེད་བ། རེད་རེད་རེད། དེ་ཡིན་དུས་ཕྲུ་གུ་ལའིཕ་དཔེ་སྐྱིད་པོ་ད་ཡོད་མ་རེད། རིན་པོ་ཆེ་དེའི་འཚར་ལོངས་བྱུང་སྟངས་ནང་ལོགས་ལ་སྐུ་ལས་འདི་འཕྲད་མ་མྱོང་། དང་པོ་སྐབས་སུ་འཕྲད་སོང་། ཕྲུ་གུ་གི་ངེད་ལ་ཕྲུ་གུ་ཧེཌ། ཕྲུ་གུ་བེག་གེ་ཞིག་འདུག་བ། དེ་གཡུག་མ་གཏོགས་དཔེ་མྱངས་སོང་། ག་དུས་ན་སོ་སོ་ཅིག་དགེ་རྒན་འདི་ཚོ་ང་ཁྱོད་རང་དེ་འདྲ་བྱེད་དགོས་རེད་ད་ལབ་བཞག་ར་བ་གང་། ལའོ་ལའོ། གོང་མ་དེ་འདྲ་རེད། དེ་འདྲ་བོ་བྱེད་དགོས་རེད་ལབ་ཅིག་ལབ་ཀྱི་རེད། ད་སྐད་ཆ་ཨེ་འདྲ་བཤད་དགོས་རེད། ཡིན་ན་ཇེ་ནེ་རལ་ནོ་ལེཇ་སྐད་ཆ་བཤད་ཡག་གི་པི་ལེཊ་ཕོམ་སྤྲད་ཡོད་མ་རེད། ཉི་མ་ཟླ་བ་ག་འདྲ་ལབ་ཡོད་མ་རེད། སློབ་གྲྭ་བཏང་གི་མ་རེད་བ། དང་པོ་རང་ནས་ཆོས་རྐྱང་རྐྱང་བཤད་བྱ་རོགས། ཨ་ནི་འཇིག་རྟེན་མི་གཅིག་སླེབས་ན་སྐད་བཤད་ན་ནོར་མལ་ཀོན་ཝར་སེ་ཤན་རྩ་ནས་བྱེད་ཤེས་ཀྱི་མ་རེད། ཅེས་བདེ་བོ་ཡིན་པས་བདེ་བོ་ཡིན། ག་ནས་ཕེབས་ཡིན། ང་འདི་ནས་ཡོང་ཡིན། དེ་ཚར་ད། ག་པར་བཞུགས་ཡོད། འདི་ན་བཞུགས་ཡོད། དེ་ཚར། ནོར་མལ་ཀོན་ཝར་སེ་ཤན་གྱི་འདུག་བ། དེ་དཔེ་མ་སྲིད་དཀའ་ལས་ཁག་པོ་ཆགས་ཀྱི་རེད་ཕྲུ་གུ་ལ། ཕྲུ་གུ་མང་ཆེ་བ། ལའོ་ལའོ། དེ་དཔེ་མྱངས་སོང་ང་། དེ་ངས་དེ་ནས་ད་སོ་སོ་གི་ཨ་ནི་ངས་ཕྱི་རྒྱལ་ལ་རང་བཞིན་གྱི་ཆོས་བཤད་རོགས་ཅིག་ཆགས་སོང་། དེ་ནས་ཁོང་ཚོ་རྩ་ནས་དཔེ་ལེགས་ཆ་མང་པོ་ལོན་ཐུབ་སོང་། དེ་ནས་ཡ་ཆོས་དེ་དང་ཕྱི་རྒྱལ་གྱི་དེང་སང་གི་པེན་ཊིང་དེ་འདྲ་མང་པོ་འདུག་བ། ཡག་པོ། ངས་དེ་གཉིས་དཔེ་ཀྲུ་ཀྲུ་བཏང་ཟེར་ན་གཅིག་གཅིག་ལ་ལེགས་ཆ་ལེན་ནས་བྱས་ན་དེ་གི་དཔེ་ཕན་སོང་ང་། དཔེ་དེ་ཊ་རན་སི་ཕོམ་ཆགས་ཟེར་ན་ད་ལའོ་ལའོ། ཧམ་པ་ཆེ་དྲགས་རེད། རེད་རེད། ཡིན་ན་ཡང་ང་རང་བསམ་ན་དཔེ་མ་སྲིད་ཕན་སོང་། དེ་ཕྲུ་གུ་གི་བེ་གེ་ཇི་དེ་གཡུག་ཐུབ་སོང་། ཡང་ལེན་དུས་ཚུར་ལེན་ཆོག་ར། རེད་རེད་རེད། རྟག་པར་ཞིག་ང་རང་དེ་ཕྲུ་གུ་གི་ག་ཡིན་གོ། བེ་གེ་ཇི་དེ་ང་ཡིན་དྲན་ཏེ་དེ་གཏོར་ཐུབ་སོང་། དེ་གཏོར་མ་གཏོར་དཔེ་མྱངས་སོང་། རེད་རེད། ད་ལྟ་ཡང་ང་མཐོང་གི་འདུག་ལ། ཕྲུ་གུ་མང་པོ་འདི་ཁྱེར་ནས་བསྡད་འདུག་ནོར་མལ་འདི་ཙམ་ཆགས་ཐུབ་མི་འདུག་ལའོ་ལའོ། ཁོ་རང་རྐྱང་པ་ཡིན་ན་ཏོག་ཙམ་ནོར་མལ་ཆགས་ཀྱི་རེད། མི་ལྔ་དྲུག་ཅིག་ལ་ཙམ་ལམ་སང་དེ་ཨོལ་ཧེ་བིཊ། བག་ཆགས་ངན་པ། བག་ཆགས་ངན་པ་ཟེར་ན་བག་ཆགས་རྙིང་པ་དེ་སླེབས་ནས་འདི་འདྲ་བོ་ཅིག་བསྡད་དགོས་ཡ་འདྲ་བོ་དང་ཅིག་བེ་རི་ཡར་འདྲ་བོ་ཅིག་ཁྱད་མཚར་ཞིག་རེད། ལའོ་ལའོ། ད་དེ་དཔེ་མ་སྲིད་ཡང་སོང་ང་། རེད་རེད་རེད། སྐབས་སྐབས་གཉིད་མ་ཁུག་པ་དེ་འདྲ་ཆགས་སོང་། མཚན་ལ། ལའོ་ལའོ། གཉིད་མ་ཁུག་ཁ་ལ་མ་འདོན། མགོ་ལ་མ་འདོན། དེ་ནི་ད་ང་རང་ཅིག་ཆོས་ལ་དད་པ་བྱེད། ཆོས་དངོས་གནས་ཀྱི་གནའ་སྔ་མོ་གི་གྲུབ་ཐོབ་དེ་ཚོ་གི་གསུང་བཤད་ཉན། ཨ་ནི་ལའིཀ་རི་ལའི་སི་མ་སི་ཊར་གི་སོང་དེ་འདྲ་ཡོད་རེད། ཉམས་མྱོང་། དེ་ནས་ཡང་མོ་ཌརན་སའི་ཀོ་ལོ་ཇི་དེ་འདྲ་འདུག་བ། དེ་ཚོ་ང་རང་ལ་གྲོགས་པོ་དེ་འདྲ་སློབ་མ་དེ་འདྲ་ཡོད། ཌེ་ནི་ཨེལ་གོལ་མེན་ཌེ་ནི་ཨེལ་གོལ་མེན་དང་ཌེ་ནི་ཨེལ་གོལ་མེན་གྱི་ཝའིཕ་ཏཱ་ར་དང་དེ་ཚོ་ང་ཚོ་དཔེ་ཡག་པོ། དེ་ནས་དེ་འདྲ་བྱས་ནས་གཅིག་གཅིག་སླེབས་སོང་ད། ཅིག་ཕར་ཆོས་བཤད་ཡག་གི་པེ་ཀེ་ཇི་ཡང་སླེབས་སོང་། ང་རང་ང་རང་ལ་བསམ་བློ་བཏང་ཡག་གི་པེ་ཀེ་ཇི་ཅིག་སླེབས་སོང་། དེ་ནས་འདི་ད་ལྟ་དེ་ལམ་དེ་བོད་པ་གཞོན་སྐྱེས་ཡིན་ན་རེད། བླ་མ་གཞོན་སྐྱེས་ཡིན་ན་རེད། དེ་ཚོར་ཅིག་ཕན་ཐོགས་ས་རེད་དྲན་པ་ཅིག་དེ་འདྲ་ཅིག་སླེབས་སོང་། ད་ངས་སྐད་བཤད་མང་འགྲོ་གི་འདུག་དེ་འདྲ་ཡིན་དུས། དེ་འདྲའི་འདྲ་ཞིག་དང་མོ་ཌརན་དེ་དངོས་གནས་དགོས་ཡ་རེད་ཤག་རེད་རེད། ཟུང་འབྲེལ་འདྲ་ཞིག་ཟུང་འབྲེལ་དེ་པ་ཀ་དགོས་ཡ་རེད་ཤག་ཁ་ཤས་དེ་ཁས་ལེན་མི་འདུག་ང་དེ་ཁས་ལེན་ངེས་དེ། ལགས་འོང་ལགས་འོང་ལགས། ང་རིན་པོ་ཆེ་ད་གིན་ང་ཚོ་སྐས་འཛེག་ནས་ཡར་འཛེག་ལ་དེ་རིན་པོ་ཆེ་གིས་འདི་གསུངས་ཡིན་པ། རིན་པོ་ཆེ་ཡིན་པ་ཡིན་ན་ད་ག་ལབ་དགོས་རེད། འཚོ་བ་གཉིས་ཤོག་རེད། གཅིག་ང་ཚོ་རེད་རེད། མི་སྐྱ་གི་འཚོ་བ་དེ་སྐྱེལ་དགོས་ཀྱི་ཡོད་རེད། ཡང་དེ་སྐྱ་སེར་གཉིས་ཆ་གི་འཚོ་བ་དེ་སྐྱེལ་དགོས་ཀྱི་རེད་གསུངས་ཡིན་པ་རིན་པོ་ཆེ་གིས། ལགས་འོང་འདི་སྐོར་ལ་ཅིག་གསུངས་དང་། ད་དང་པོ་ད་དགོན་པ་ལ་ཞུགས་རེད། དེ་ནས། དེ་རྗེས་སུ་ད་དགོན་པ་གི་འཚོ་བ་སྡོམ་པ་སྲུང་ཡ་ག་རེ་ཟེར་བ་ད་གྲྭ་པ་ལོག་རེད། ཡིན་ན་ཡང་ད་མི་སྐྱ་དངོས་གནས་ཀྱི་མི་སྐྱ་ད་གང་ཡང་ཆོས་མ་བྱས་པ་དེ་མི་སྐྱ་དེ་ཆགས་མ་སོང་། དེ་ནི་ཡིན་ན་ས་སེམས་པ་གཏིང་དེ་ལ་ད་ང་རང་བསམ་བློ་དེ་ཅིག་ཆོས་ཅིག་ལ་རིན་ཐང་བཞག་མཁན། ཆོས་ཀྱི་ནང་ནས་ཡང་ཉམས་ལེན་དང་འབྲེལ་བ་ཡོད་མཁན་སྒོམ་དང་། དད་པ་དང་མོས་གུས་དང་སྙིང་རྗེ་དང་ད་སེམས་ཀྱི་གནས་ལུགས་ལྟ་ཡ་དང་དེ་ཚོར་དཔེ་ང་རང་རིན་ཐང་བཞག་མཁན་ཅིག་ཡིན། ད་གྲྭ་པ་ལོག་ན་ཡང་ད་གྲྭ་པ་མ་རེད་ན་ཡང་ད་དེ་ཚོ་ཅིག་ངས་རྩོལ་བ་བྱས་ནས་འགྲོ་འགྲོ་དེ་དེ་ནས་ཕྱག་འཚལ་བརྒྱབ་རེད། དེ་ནས་ད་ཕྲུ་གུ་ཆགས་རེད། དེ་ནས་ད་དེ་ནས་ད་དཔེ་དང་པོ་ད་དཔེ་ཧ་གོ་ཡ་མ་རེད་པ། ནག་ཁུང་ནང་འགྲོ་ཤག་ར། དེ་འདྲའི་ཕར་བྱས་ན་སྐབས་སྐབས་འདི་འགྲོ་སྐབས་སྐབས་འདི་བྱས་ཀ་ད་དེ་རེད་དེ་རེད་བྱས་དེ་ག་རུ་བྱས་ནས་ཨ་ནི་ལམ་ཅིག་རྙེད་སོང་། སེམས་ལ་ད་ང་རང་ག་དུས་ཡིན་ན་ཅིག་གསར་པ་ཞིག་སྦྱང་ཡ་ཡོད་རེད། དེ་དཀའ་ངལ་དེ་སེལ་ཡ་ཡོད་རེད། དེ་ད་ཡིན་གཅིག་མིན་གཅིག་གཅིག་སྤང་གཅིག་བྱེད་དགོས་ཡ་དེ་འདྲ་ཡོད་མ་རེད། དེ་ཁོ་གཉིས་གཉིས་གཉིས་དེ་འདྲ་བྱེད་ཐུབ་ཀྱི་རེད། ཁོ་ཆོས་བྱེད་བཞིན་དུ་ད་མི་སྐྱ་གི་ལའིཕ་ནང་བཞིན་ཕེ་མི་ལི་ལའིཕ་ཟེར་བ་ར་ད་ཕྲུ་གུ་ཡོང་མཁན་ཕེ་མི་ལི་ཡོང་མཁན་དེ་འདྲ་ཡིན་ན་ཡང་ཆོས་དེ་བྱ་བ་དེ་བྱེད་ཐུབ་ཀྱི་རེད་དྲན། ད་དེ་འདྲའི་ཅིག་རྩོལ་བ་བྱས་བྱས་བྱས་དེ་དེང་དུས་ཀྱི་ཚན་རིག་གི་མོ་ཌརན་སའི་ཀོ་ལོ་ཇི་ནས་ལེགས་ཆ་ལེན། ཡང་ཆོས་ཕྱོགས་ནས་ལེགས་ཆ་ལེན། དེ་འདྲའི་དེ་འདྲ་བྱས་ནས་ད་ཨ་འོ་ས་ཅིག་བྱུང་སོང་། ད་དེ་བྱས་ལ་བསམ་བློ་དེ་དཔེ་སིམ་པལ་ཅིག་བཏང་དགོས་འདུག་ངས་རྟག་པར་ལབ་ཀྱི་ཡོད། ད་བོད་སྐད་ནང་ལབ་ཤེས་ར་ཤེས་ཀྱི་མི་འདུག་ཨིན་ཇི་ནང་ simple inside, complex outside, and you dance with the complexity, but be with the simplicity. ནང་ན་ང་ཚོ་གང་ཡོད་མ་རེད་བ། དེ་འདྲ་ཅིག་ཉར་བསྡད་དགོས་གང་ཡང་མི་འདུག་ཁོ་སེམས་ཀྱི་གནས་ལུགས་ཡིན་ན་བྱང་ཆུབ་སེམས་ཡིན་ན་ག་རེ་ཁོ་དེ་very simple རེད་བ། ང་རང་རྐྱང་པ་དེ་སིམ་པལ་རེད་བ། རེད། ཡིན་ན་ཡང་དེ་སིམ་པལ་དེ་ལ་འགག་མ་བསྡད་ནས་ complex, relative world དེ་ལ་ཨིན་གེཇ་བྱེད་དགོས་འདུག་བ། ཨིན་གེཇ་བྱེད་དུས་ད་སིམ་པལ་དེ་བརླག་ནས་དཔེ་ཁྲབ་འདྲ་བོ་བྱས་ན་ཊའིཊ་འདྲ་བོ་བྱས་ན་འདི་དེ་ཕི་ལེག་སི་བི་ལི་ཊི་དང་ཕུ་ལུ་ཌི་ཊི་དང་ཨོ་པན་ནེ་སི་དེ་རྩ་ནས་ཡོང་ཐུབ་མི་འདུག་དེ་ངས་དེ་དཔེ་རྩོལ་བ་བྱས། རྩོལ་བ་བྱེད་དུས་ད་ང་རང་ཉི་མ་གཅིག་དེ་སྐོར་ཅིག་སེམས་ནང་སླེབས་སོང་། Simple inside, complex outside. Then you danced with the complexity and be with that simple. So ག་དུས་མར་ཉལ་ཡོད་ད་ང་སུ་ཅིག་མེད། ག་རེ་ཡང་མ་རེད། ཕར་ཐམས་ཅད་ཕར་གཡུག་ད་ང་ཚོ་བོད་ཀྱི་ཆོས་ཀྱི་དབང་དུ་བྱས་ན་བདེ་གཤེགས་སྙིང་པོ་ཡིན་ན་ག་རེ་ཡིན་ན་སེམས་གསལ་སྟོང་དེ་དེ་ལ་དེ་ང་ད་ཕར་བཞག་བཞག་དེ་ནས་ཡར་ལངས་འོང་དུས་ད་མལ་ཊི་པལ་ད་མ་འདྲ་མང་པོ་འདུག་བ། ཕེ་མི་ལི་བྱེད་དགོས་འདུག་དེ་ནས་དགོན་པ་ལ་བྱེད་དགོས་འདུག་དེ་ངས་པྲོ་ཇེཀ་མང་པོ་བྱས། ད་དེ་ཚོ་གང་ག་ཀ་ཀ་དཔེ་འཁྲུག་འགྲོ་འདུག་ཡིན་ན་དེང་དེང་དེ་ན་ཨོ་ཁེ་ནེ་སི་འདྲ་བོ་ཅིག་སླེབས་འདུག And ངས་རྐང་པར་ཁོང་ཚོ་ཨིན་ཇི་ཁོང་ཚོ་ལབ་དགོས། Happy without reasons. All the reasons are not reasonable for happiness. ཟེར་འདུག་རི་ཟན་དེ་གང་ལ་ཧེ་པི་བཞག་བཞག་ན་ཕན་མི་འདུག་བ། ཁོ་དེ་དེ་ལས་ལོགས་སུ་གྱུར་པ་ཅིག་དེང་ནས་ཁོ་ད་སིམ་པི་ལི་སི་ཊི་དེ་གང་ལ་ who you are འདྲ་བོ་ཅིག་ཧེ་པི་བྱེད། དེ་ནི་ external happiness དང་ཅེ་ལེན་ཇི་མང་པོ་ཡོང་གི་འདུག་བ། དེ་ཚོ་ལ་ཕར་ཨིན་གེཇ་བྱེད། ནང་དེ་མ་བརླག་པ་བྱེད། ཡང་ནང་དེ་ལ་སི་ཊག་ཡང་མ་བྱེད་པ་བྱེད། ཡང་ཕྱི་དེ་ལ་ཕུལ་ལི་100%ཕར་འཛིན་ནས་གྷ་རེ་སི་པིང་བྱས་ནས་དེ་ཡང་མ་བྱེད་པ་བྱེད། དེ་གཉིས་བར་ལ་པི་ལེ་འདྲ་བོ་ཞིག་ངས། The life is some kind of play, race, but dream also like a dream, but good to have a good dream. ཚེ་འདིར་རྨི་ལམ་ཡག་པོ་བཏང་ཡ་ལ་རེ་བ་བྱེད། ཡིན་ན་ཡང་རྨི་ལམ་རེད། རེད། རྨི་ལམ་ཡིན་དེ་ཧ་གོ་བ་བྱེད། ཡིན་ན་རྨི་ལམ་ཡག་པོ་རྐྱང་རྐྱང་བཏང་། བྱང་ཆུབ་སེམས་ཀྱི་བསམ་བློ་ཡོད་མཁན་གྱི་རྨི་ལམ་ཡག་པོ་རྐྱང་རྐྱང་བཏང་། ང་དེ་ང་བཏང་ཐུབ་ཀྱི་ཡིན་ལབ་ཡོད་མ་རེད། རྟག་པར་ཞིག་ངས་བཏང་དེ་འདྲ་བྱེད་ཀྱི་ཡོད་ལབ་ཡོད་མ་རེད་ན། དེ་འདྲ་གནད་འགག་ཅིག་ངས་མཐོང་སོང་། རེད། འདི་ལ་རྩོལ་བ་བྱེད་རོགས། ཨ་ནི་མང་པོ་བྱེད་ཐུབ་ཀྱི་འདུག་དྲན་གྱི་འདུག་རེད་རེད། ལགས། དེ་འདྲ་རིན་པོ་ཆེ་ང་དེ་ཅིག་བཀའ་འདྲི་ཞུ་བསམ་སོང་། ང་ནམ་རྒྱུན་རིན་པོ་ཆེ་དམིགས་བསལ་འདྲ་བོ་ཅིག་ང་རང་ཚོར་སྣང་ག་རེ་སླེབས་སོང་ལབ་ན། རིན་པོ་ཆེ་གིས་ད་གིན་ཅིག་གསུངས་ཡིན་པ། དེ་འདྲ་རིན་པོ་ཆེ་ད་བོད་ལ་ཡིན་པ་ནས་ལས་བཙུན་མ་དགོན་པ་མང་པོ་ཞེ་པོ་ཅིག་འདུག་བཙུན་མ་མང་པོ་ཞེ་པོ་ཅིག་འདུག་ཨ་ནི་དེ་འདྲ་བལ་ཡུལ་ལ་ཡང་དེ་འདྲ་དགོན་པ་ཅིག་ཡོད་རེད་པ། ལའང་དེ་ནང་ལོགས་ལ་ད་ནམ་རྒྱུན་ཡིན་ན་ང་ཚོ་བཙུན་མ་ཚོ་ཡང་མིན་ན་ཕྱག་དཔེ་རང་གཟིགས་ཀྱི་ཡོད་རེད། ཡང་མིན་ན་ག་ལབ་དགོས་རེད། སྒོམ་ཤོར་བ་དེ་འདྲའི་གང་གཉིས་ཆ་གནང་ཡ་དེ་ནམ་རྒྱུན་ཁག་པོ་ཡོང་གི་ར། ད་དེ་གཉིས་ཆ་ཡོད་པ་ཡིན་ནའི་ཡང་ཅིག་modern education དེང་དུས་ཀྱི་ཤེས་ཡོན་དེ་ཡང་མ་བཏང་ནས་ཡང་སྐུ་ངལ་འཕྲད་བསྡད་ཀྱི་ཡོད་ར། རིན་པོ་ཆེ་གིས་ཡང་སོ་སོ་གཙོ་འགན་འགྲོ་བཞེས་བྱས་བྱས་དེ་ཚོ་ཚང་མ་ཅིག་ཚུར་བསྡོམས་བྱས་བྱས་ཚང་མ་ཚང་བསྡད་ཡོད་ར། ཅིག་བཟོ་ཡ་གི་ཐབས་ཤེས་གནང་གི་འདུག་དེ་སྐོར་ལ་ཅིག་གསུངས་གནང་དང་། ན་དེ་དང་པོ་ད་ང་རང་ལ་དེ་ནས་དཀའ་ངལ་མང་པོ་འཕྲད་སོང་། ང་ད་ཅི་བྱ་ལ་ཆོས་བཤད་ཡ་འདྲ་བོ་ཅིག་རང་བཞིན་འདྲ་བོ་ཅིག་ཆགས་སོང་། དེ་ནི་སྐད་མ་བཏང་། ཁོང་ཚོ་བསམ་ཚུལ་ཧ་མ་གོ། ཨ་ནི་ཆོས་བཤད་ན་ཡང་ཁོ་རང་དཔེ་ཆ་ཁོ་རང་བཤད་མ་གཏོགས་ཕར་ཕྱོགས་དེ་ལ་ཟུག་གི་ཡོད་མེད། ཕན་ཐོགས་ཀྱི་ཡོད་མེད། ཧ་གོ་བ་ཅིག་ལ་མི་ནི་མ་གྱུར། དེ་ནས་སྐད་སྒྱུར་སྐད་བཏང་། དེ་ནས་སྐད་སྒྱུར་སྐད་ཏག་ཏག་བསྒྱུར་རོགས་བྱས་མ་བྱས། ཆ་ཚང་ཚང་མི་འདུག་བ། སོ་སོ་ང་ཚོ་དེ་སློབ་སྦྱོང་དེ་གཅིག་ནས་ཚང་གི་ཡོད་འགྲོ། ཡིན་ན་ད་ཁོ་ད་ལྟ་བོད་རང་ལ་བསྡད་ན་ད་ཚང་གི་ཡོད་འགྲོ། ད་ཁོ་འཛམ་བུ་གླིང་ད་ག་ས་ག་ལ་འབྲེལ་བ་ཡོད་རེད་བ། དེ་ཚང་གི་མི་འདུག་དེ་ནི་ངས་ད་དེ་འདྲ་བོ་ཅིག་ང་རང་ལ་དཔེ་བཞག་ནས་ང་རང་ལ་ག་རེ་མ་ཚང་བ་གོ་སྐབས་ག་རེ་མ་རག་པ་དེ་རྩ་བ་ལ་བཞག་ནས་དེ་ནི་ཅིག་ཨ་ནི་དགོན་པ་དེ་ལ་དེ་བྱས་ཡིན། སྔ་མ་ད་ང་ཚོ་དགོན་པ་ཁ་ཤས་ལ་ཡོད་རེད་ད། རང་གི་ནུས་པ་ཆ་ཚང་སྟོན་ཡག་གི་ཡང་གོ་སྐབས་དང་དབང་ཆ་དེ་འདྲ་མི་འདུག་བ། ད་དེ་སོ་སོ་དགོན་པ་ཡིན་དུས་གང་ལ་གང་འཚམ་ཅིག་ཡོད་རེད། 100%ད་ཡོད་མ་རེད་དེ། རེད་རེད། གང་ལ་གང་འཚམ་ཅིག་ཡོད་དུས་ངས་དེ་དམིགས་བསལ་འདྲ་བོ་ཅིག་ང་རང་ལ་མ་ཚང་བ་ཚང་དགོས་ཕྱོགས་ག་རེ་ཡིན་པ་དེ་གང་ག་ཅིག་ཁོང་ཚོ་ལ་བསྐྲུན་བཞག་ན། ཨ་ནི་མོ་ཌརན་ཡང་ཡོད་པ། བཤད་གྲྭ་ཡང་ཡོད་པ། ད་མོ་ཌརན་བཤད་གྲྭ་གཉིས་ཡོད་པ་རྐྱང་པ་གིས་ཕན་གྱི་མི་འདུག་ཡང་སྐམ་པོ་ཆགས་ཀྱི་འདུག་བ། དེ་ག་ལ་དེ་ནི་སྒོམ་ཉམས་ལེན་ཡོད་པ་ཆུང་ཆུང་སྒང་ནས། དེ་ནི་སྐད་གིས་ཡང་དཀའ་ངལ་མ་འཕྲད་པ། དེ་འདྲའི་ཡང་ཁ་ཤས་མོ་ཌརན་ཏོག་ཙམ་ཡོད་པ་ལ་སྒོམ་མེད་པ། ཡང་མི་དེ་ཏོག་ཙམ་ཁྱད་མཚར་ཆགས་ཀྱི་འདུག་ཨིན་ཇི་སྐད་ལ་མ་ཟེར་ཨིན་ཀམ་པི་ལིཊ་འདྲ་བོ་ཅིག་ཆོས་ཀྱི་ཞག་རྩི་དེ་མེད་མཁན། ཆོས་ཀྱི་ཞག་རྩི་དེ་ཡང་ཡོད་པ། ཊུལ་གང་ག་ཡང་ཚང་བསྡད་མཁན། བེ་སིག་པི་རིན་སི་པལ་དེ་ཡང་ཧ་གོ་མཁན། ཡང་ཨེག་སེ་སི་བལ་ག་བ་ཡིན་ན་ཡང་ཅིག་སྤྲུལ་ཐུབ་མཁན། འཇུག་ཐུབ་མཁན། ད་དེ་འདྲའི་འདྲ་བོ་ཅིག་ད་ངས་བསམ་སྟངས་ཅན་ད་དཀའ་ངལ་ད་ཏོག་ཙམ་ཡོང་འདུག་རེད་རེད། འཕྲད་དང་འཕྲད་བཞིན་པ་རེད་བ། ཡིན་ན་ད་དཀའ་ངལ་གདོང་ལེན་བྱས་རེད། རེད། ང་རང་གི་ལྟ་བ་འདྲ་བོ་དེ་དཀའ་ངལ་ཡོང་གི་མ་རེད་རྩ་འགྲིག་མེད། སྐབས་འགར་ང་ཚོ་བལ་ཡུལ་ལ་ཡར་མར་འགྲོ། ལམ་ཁ་འགག་འདྲ་མ་ཆགས་འདུག་ངས་དཔེ་ལྕགས་སྲིན་མོ་དེ་འདྲ་ཆགས་འདུག་ངས་ཁ་རོ་བཀྲ་ཤིས་བདེ་ལེགས་ལབ་ན་ཁ་རོ་ཨོ་པོ་སིཊ་ལབ་ན་ཨ་ད་ཀི་གནས་ཚུལ་ཡག་པོ་འདུག་ཨ་འདྲ་དྲན་ན་སེམས་ལ་ཕན་གྱི་འདུག་རེད་རེད། ཨའོ། དེ་འདྲ་ཡིན་དུས་ད་མ་འོངས་པ་ལ་ཁོ་ཚོ་སོ་སོ་ཉམས་ལེན་ཡག་པོ་བྱུང་། ཨ་ནི་ཤེས་བྱ་ཡོན་ཏན་དེ་ཨའུ་བྱུང་དེ་འདྲ་བྱུང་ན་ཨ་ནི་སྤྱི་ཚོགས་རེད། བཙུན་མ་དགེ་རྒན་རེད། དེ་འདྲ་ཅིག་ངས་ཡོང་ཡོང་ས་རེད་དྲན་གྱི་ཡོད། ད་ལྟ་དགེ་བཤེས་དང་མཁན་པོ་མང་པོ་འདུག་བ། ཡིན་ན་ཁོང་རྣམ་པ་ལ་གསུང་འདང་གི་མི་འདུག་བ། འཛམ་གླིང་གཞན་ལ་ཕན་ཐོགས་མི་འདུག་བ། རེད་རེད། སོ་སོ་འཛིན་གྲྭ་ག་རེ་ཡིན་ན་འདི་ན་མ་བསྟན་དེ་ན་མར་ཕེབས་འགྲོ་ཡ་རེད། རེད། ལའོ་ལའོ། རིན་པོ་ཆེ། ང་རང་གི་ག་ལབ་རེད། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ནམ་རྒྱུན་ད་སྐུ་སྐྱེས་མ་ཚོ་ལ་ཅིག་ལྟ་སྟངས་སྦྱོར་བ་ཅིག་མར་དམའ་བ་ལྟ་ཡ་དང་། བཞུགས་དུས་ཡིན་པ་ནས་ལ་སྐུ་སྐྱེས་མ་འོག་ལ་བཞུགས་དགོས་ཡ་འགྲོ་ཅིག་ནམ་རྒྱུན་ ལྟ་སྟངས་ཅིག་ཡོང་གི་ཡོད་ར། ང་ཚོའི་སྤྱི་ཚོགས་ནང་ལ་ད་ཕྱིས་སུ་ད་འགོ་ཁྲིད་དང་ཚང་མ་སྐུ་མཁྱེན་མར་ཡར་ཐོན་གྱི་ཡོད་ར། རེད། རིན་པོ་ཆེ་གིས་གཙུག་འགན་བཞེས་ནས་ད་ལྟ་བོད་ལ་ཡིན་པ་ཡིན་ན་ལས་བཙུན་མའི་དགོན་པ་བཞེངས་རེད། ད་ལྟ་འདི་ནང་ཁོང་ཚོ་ལ་གཙུག་དམིགས་བསལ་གྱི་དོ་སྣང་འདྲ་ཞིག་སྤྲད་བྱས་གསོ་སྐྱོང་གནང་ཡ་ཅིག་ཡོད་ར། ད་འདི་རིན་པོ་ཆེ་གལ་ཆེན་པོ་ཞིག་གཟིགས་ཀྱི་ཡོད་ར། འདིའི་སྐོར་ལ་ཅིག་གསུངས་གནང་དང་། ད་དེ་སྤྱིར་བཏང་བུད་མེད་ཁོ་རང་ལ་ཡང་དམིགས་བསལ་གྱི་ནུས་པ་ཞིག་འདུག་བ། རང་བཞིན་གྱི། མ་གི་ཆ་རྐྱེན་ཡོད་པ་ཡིན་དུས་ཁོ་རང་ལ་ཅིག་ནུས་པ་འབྱོར་དུས་ན་དེ་ནུས་པ་དེ་སྒོ་དེ་ཡག་པོ་ཕྱེ་མ་ཐུབ་ན་ཤུགས་རྐྱེན་གཞན་གྱིས་དེ་ཚུར་བཀབ་བཞག་ན་ཁོ་ལོ་སི་ཆགས་འགྲོ་འདུག་བ། དེ་ནི་ཁོ་ཞེ་དྲག་ནུས་པ་བསྟན་ཐུབ་མི་འདུག་དེ་ལྟ་ང་རང་གི་ལས་ཀ་དེ་དེའི་ནུས་པ་དེ་ཡག་པོ་གསོ་སྐྱོང་བྱས། འདི་ལ་ཏོག་ཙམ་ནུས་པ་འདྲ་ཡོད་པ་ཞིག་རང་བཞིན་གྱི་མ་ཡི་ནུས་པ་བརྩེ་བའི་རང་བཞིན་ཡོང་མཁན་དེ་དང་དེ་ནི་ཤེས་རབ་ཡག་པོ་འདུག་བ། ཡིན་ན་ཁོང་ཚོ་ལ་ནུས་སྟོབས་འདྲ་བོ་ཞིག་ཡོང་ཐུབ་མི་འདུག་ཅིག་ཏོག་ཙམ་ག་དུས་ན་ངོ་ཚ་བསྡད་མཁན་འདྲ་བོ། ད་ཁོ་སྤྱི་ཚོགས་ཁོ་རང་གི་ལུགས་སྲོལ་རང་འཛམ་གླིང་གང་ག་དེ་འདྲ་དེ་ལ་ཏོག་ཙམ་ནར་ཅར་ཡག་པོ་ཅིག་བྱས། ནར་ཅར་ཨང་ཀི་དང་པོ་བྱས་ལ་ཨ་ནི་ནུ་ཊི་རི་ཤན། འཕྲོད་བསྟེན། སློབ་སྦྱོང་། ཨ་ནི་རང་གི་སེམས་ནང་ལ་ཀོན་ཕི་ཌེན་སི་ཅིག་རག་དགོས་འདུག་བ། དེ་ཀོན་ཕི་ཌེན་སི་རག་ཡ་ལ་ཆ་རྐྱེན་ཁ་ཤས་ཚང་དགོས་འདུག་བ། དེ་གང་ག་བསྐྲུན་ན་ད་ལྟ་ཁོང་ཚོ་ང་ཚོ་ཨ་ནི་ཀོན་ཕི་ཌེན་སི་ཡག་པོ་ཡོད་རེད་ལ། ཁོང་ཚོ་ཡར་མ་འགྲོ་ན་ཁོ་རང་ཚོ་ང་རྒྱལ་མ་རེད། ང་རྒྱལ་དང་ཀོན་ཕི་ཌེན་སི་དབྱེ་བ་གཅིག་ཡོད་རེད། གདེང་སྤོབས་དང་། དེ་ཡིན་དུས་གདེང་སྤོབས་ཡོད་པ་སྤོབས་པ་ཡོད་པ་ལ་ང་རྒྱལ་མེད་མཁན། ཨ་ནི་ད་ལྟ་བྱས་ན་ཡག་པོ་ཆགས་ས་རེད་འགྲོ་འདུག་ལགས་འོང་། ངས་གོ་ཡ་བྱས་ན་ད་ལྟ་ཀོ་བིད་གོང་ལ་རིན་པོ་ཆེ་གིས་ད་ལྟ་སློབ་གྲྭ་དེ་རྩེ་ཕུད་ནང་ལོགས་ལ་སླེབས་དོ། ཐེངས་མ་ཁ་ཤས་སླེབས་རེད། ལགས་འོང་ལགས་འོང་། ཁ་སང་ད་ལྟ་ར་ཤི་ར། རེད་རེད། ར་ཤི་མི། ར་ཤི་མི། ར་ཤི་མི་གིས་ད་རང་གསུང་གི་འདུག་ཀོ་བིད་ཀྱི་སྔོན་ལ་དེ་འདྲའི་འདུག་སེ་ཨང་དང་པོ་གན་རྒྱ་ལེན་གྱི་ཡོད་རེད་ཅེས་གསུངས་འདུག་དེ་གིས་ད་རིན་པོ་ཆེ་གིས་སོ་སོའི་གི་སྐུ་ལས་བསྐྱོན་པ་ནང་བཞིན་ག་ལ་གང་འཚམ་ཅིག་ད་འབྲས་བུ་དེ་འདྲ་ཐོན་དང་ཐོན་བཞིན་པ་རེད། ཐོན་བཞིན་པ་འདྲ་བོ་ཅིག་རེད་འདུག་དེ་གིས་རིན་པོ་ཆེ་ཐུགས་རྗེ་ཆེ་ཞུ་ཡིན། དང་པོ་སྤྱི་ཚོགས་ནང་ལོགས་ལ་དེ་ཨ་ནི་དཀོན་མཆོག་དྲི་བ་ཡོད། ང་རིན་པོ་ཆེ་འདི་ཅིག་བཀའ་འདྲི་ཞུ་བསམ་སོང་། སྐུ་ལས་ཁག་མ་སོང་རིན་པོ་ཆེ། དང་རིན་པོ་ཆེ་ཡིན་པ་ཡིན་ན་ད་སློབ་ཕྲུག་ཕལ་ཆེར་ལ་སྒོམ་སྒང་ལ་མང་པོ་གསུང་གི་འདུག་ཨ་ནི་འདི་སྒང་ལ་རིན་པོ་ཆེ་རེད། རིན་པོ་ཆེ་གི་ཡབ་ཡིན་པ་ཡིན་ན་རེད། སྐུ་མཆེད་ཕལ་ཆེར་ག་ལབ་དགོས་རེད། སྒོམ་སྒང་ལ་དཔེ་མཁས་པ་བྱས་ཉམས་མྱོང་ཚད་དང་ལྡན་པ་ཡོད་རྒྱུ་རེད། ད་དེ་གི་རིན་པོ་ཆེ་ངོས་ནས་བྱུང་སོང་ན་ང་ཚོ་ཅིག་དམིགས་བསལ་གྱི་ང་ནང་བཞིན་ད་གཞོན་སྐྱེས་དེ་འདྲའི་མ་ཤེས་མཁན་ཅིག་ཡོད་ར། དེ་ཚོ་ལ་ཅིག་ང་ཚོས་ཀྱི་ད་རྟག་པར་སློབ་ཕྲུག་གི་མི་ཚེ་རེད། དེ་འདྲའི་ནམ་རྒྱུན་ནས་བྱེད་ཐུབ་པའི་སྒོམ་དང་དེ་འདྲའི་ནམ་རྒྱུན་ནས་པྲེག་ཊིས་བྱེད་ཐུབ་པའི་ཡོད་རྒྱུ་དེ་འདྲའི་ཅིག་ག་འདྲས་བྱེད་ཐུབ་ཡིན་དེ་འདྲ། ད་སྒོམ་ངས་ད་ཅི་ཞུས་པ་ནང་བཞིན་རེད། སློབ་སྦྱོང་གི་ངོ་བོར་གྱུར་པའི་གི་སྒོམ། ད་འདི་རེད་འདི་མ་རེད་འདི་རེད་ལབ་ཡ་ཅིག་ཡོད་ར། ད་ཨིན་ཇི་སྐད་ལ་མ་སོང་ན་ཐི་ཨོ་རི་བེ་སི། གཅིག་ད་ཉམས་མྱོང་རེད་བ། ཉམས་མྱོང་དེ་ད་ལྟ་རང་ག་རེ་ཡོད་པ་ད་དེ་ཐམས་ཅད་ཕར་གཡུགས་ནས། འདི་འདི་མ་སང་ང་སེ་ང་ཁོ་དེ་ཚོ་ག་རེ་ཡོད་ན་འདི་བཞག་བཞག་ན་ར། དང་པོ་ང་རང་གི་རེད་ད། འདི་ནི་བཞག་ད་གཅིག་འདུག་བ། ང་གཅིག་ཡོད་ར། དེ་ན་ཚོར་གི་འདུག་བ། སོ་ལིཌ་བྱས་ཡོད་ར། བོ་ཌི་བྱས་ཡོད་རེད། གཟུགས་ཡོད་རེད། གང་དེ་ང་ལ་ལྷན་པ་བཞག་ན། Be honest. ད་དྲང་བདེན་བྱས། ད་ང་ག་རེ་དྲན་གི་འདུག་ང་ག་རེ་ཚོར་གི་འདུག་དེ་ཧ་གོ་གི་འདུག་ང་རང་ག་རེ་ཚོར་བ་ཧ་མ་གོ་ལ་གཅིག་གཅིག་བླུགས་དེ་ནི། ཁྱོད་འདི་རེད་དེ་གཅིག་རེད། ད་དང་པོ་རང་ན་ལྷ་སྒོམ་དགོས་རེད། སྤྱན་རས་གཟིགས་སྒོམ་དགོས་རེད་ལ། ད་ཇི་སྙེད་དཔེ་མང་པོ་འཁྲུག་འགྲོ་འདུག་བཀའ་འདྲི་དཀྲུག་ཤིང་མང་པོ་ཆགས་ཀྱི་འདུག་དེ་དང་པོ་ལྷོད་ལྷོད་བཞག་པ། ང་ཁོ་ཡིན་འདི་ཡིན་མེད་ཅིག་ལ་དེ་གང་ག་གང་ག་ཕར་བཞག་ནས་ལྷོད་ལྷོད་བཞག་བཞག་བཞག་ལྷོད་ལྷོད་ནས། དེ་ནི། You're aware of what is there right now. Maybe སྐྱོ་ལྷང་ངེ་ཡོད་སྲིད་རེད། Maybe གཅིག་བྱས་ན་གཅིག་སེམས་མ་དགའ། གཅིག་བྱས་ན་ལུས་དེ་བསྡམས་དེ་རེད། གཅིག་བྱས་ན་མ་བཞག་འདུག་རང་ལ་སྐྲག་ནས། ང་རང་ང་རང་ལ་ལྷོད་ལྷོད་བཞག་འདུག་སྐྲག་ནས་ལམ་སང་གཅིག་ལ་གཡོལ་དགོས་འདུག་ཡེངས་དགོས་འདུག་དྲན་ནས་ཅོ་གཡོལ་ཐབས་བྱས་ནས་ དེ་ནས་ཡང་ཚུར་ག་ལེ་ལྷོད་ལྷོད་སེམས་དེ་ལུས་ལ་བཞག་ལུས་ག་རེ་ཡིན་པ་དེ་ཚོར་ནས། དེ་ནི་སྒོམ་དེ་ང་ནས་འགོ་བཙུགས་དགོས་རེད་བ། དེ་ང་རང་ཙམ་བསམ་བློ་མ་བཏང་བ་ཅིག་རྣམ་རྟོག་ཅིག་གིས་ད་སྤོབས་པ་ཅན་རེད་ཟེར་ད་ཅིག་ལབ་དེ་ན་འདི་རྗེས་མ་ལབ་ཆོག་རེད། དང་པོ་འདི་ལབ་ན་ང་དང་སྤྱན་རས་གཟིགས་གཉིས་འབྲེལ་བ་ཡག་པོ་ཆགས་མི་འདུག་དང་པོ་ཁོ་སྤྱན་རས་གཟིགས་དེ་བཞག་ཤག་རྗེས་མ་མཇལ་འོང་། ང་ད་ལྟ་ང་རང་འདི་འགོ་ཚུགས་འདུག་ངའི་ཚོར་བ་འདི་འགོ་ཚུགས་འདུག་ངའི་ཉོན་མོངས་འདི་འགོ་ཚུགས་འདུག་ང་དགའ་བ་དང་མི་དགའ་བ་དང་། ང་སྐྱིད་པ་དང་མི་སྐྱིད་པ་དང་། ང་གི་ཁམས་དེ་ག་འདྲ་འདུག་ཟེར་འདི་སྒང་ལ་བཞག་འདི་ནི་རང་རང་གི་ངོ་ཤེས་ཀྱི་རེད། འདི་ག་ལེ་ལྷོད་ལྷོད་བྱས་ལྷོད་ལྷོད་བྱས་དེ་ནི་ག་ལེ་ཅིག་གཟུགས་པོ་ཡིན་ན་ཕར་བསྡམས་བསྡད་མཁན་དེ་ཕར་ལྷོད་ཤིག་འགྲོ་གི་འདྲ། སེམས་ལ་རྣམ་རྟོག་མང་པོ་འཁོར་བསྡད་མཁན་དེ་དེ་སེམས་གནས་ཐུབ་པ་འདྲ། གནས་པའི་ངང་ནས་ཕར་དྭངས་སང་ཡོང་གི་འདྲ། དེ་ནས་ཁམས་དེ་ཅན་ཆགས་ཀྱི་རེད། ཁོན་སི་ཊི་ཊུ་ཤན་དེ་ཅན་ཆགས་ཀྱི་འདུག་བ། དེ་ངའི་ལྟ་བ་རེད་ད། But thinking change བསམ་བློ་ཅན་རྐྱང་པ་མ་རེད། ཁོ་རང་གི་ཕི་ལིང་དང་ཁམས་དང་ཚོར་བ་དང་གང་ག་ཅིག་སྣོད་དུ་རུང་བ་ཟེར་ཆོས་སྐད་ནང་ལ་སྒོམ་རྒྱབ་པའི་གི་སྣོད་དུ་རུང་བ་འདྲ་བོ་ཆགས་ན། དེ་ནས་ད་ལྷ་སྒོམ་ཡ་ཡིན་ན་རེད། སྔགས་བཟླ་ཡ་ཡིན་ན་རེད། བྱམས་པ་སྙིང་རྗེ་སྒོམ་ཡ་རེད། དེ་རྩ་བ་ཅིག་བཞག་ནས་བྱེད་དགོས་འདུག་ད་ལྟ་ང་ཚོ་ཁོ་རང་གང་ཡང་མེད་པ་ཅིག་དེ་ག་བླུགས་བཞག་རེད་གང་ང་། དེ་འཁྱག་ཐུབ་ཡོད་ན་མེད་ན་ཅིག་ཕར་ཅིག་བླུགས་བཞག་ར། དེ་བླུགས་བཞག་འོ་ཡང་ན་ཆེན་པོ་སྤྲང་པོ་འདིར་བླུགས། དེ་ཁོ་འཁྱག་ཐུབ་ཡོད་མ་རེད། རེད་རེད། དེ་འདི་དང་པོ་བླུགས་ཡ་དེ་ཕར་བཞག་དེ་ཁོ་རང་ག་རེ་ད་ད་དེ་ཨ་ནི་བདེན་འཛིན་གྱིས་མ་བཅིངས་པ། ཉོན་མོངས་རྩ་བ་མེད་པར་ཆགས་ཀྱི་མ་རེད། ཉོན་མོངས་མར་ལྷོད་ལྷོད། སེམས་དྭངས་སང་ས་ལྷང་འདྲ་བོ། ལུས་པོ་ཡིན་ན་ཕར་ལྷོད་ཤིག་ཤིག་འདྲ་བོ། དེ་ད་ང་ལ་ཤ་ད་དེ་ཞི་གནས་འདྲ་ཆགས་ཡོང་འདུག་བ། ལུས་དང་འབྲེལ་བའི་ཞི་གནས། ཚོར་བ་དང་འབྲེལ་བའི་ཞི་གནས། དེ་མ་རྣམ་རྟོག་འབྲེལ་བའི་ཞི་གནས་ཉག་ཉག་རེད་འདྲེ། སེམས་ཉག་ཉག་ན་སྒོམ་དེ་ནང་འདི་ནི་དང་འདི་གཉིས་བར་དེ་ཕར་ཕྱེ་ནས་ཨེ་ཅིག་མ་སོང་ན་ཁ་དྲོ་ཆགས་ཀྱི་འདུག་བ། རེད་རེད། དང་པོ་དེ་མཐུད་དགོས་རེད། སེམས་དང་ཚོར་བ་དང་ལུས་དང་དེ་ཚོ་གང་ག་ཚུར་མཐུད་མཐུད་དེ་གང་ནི་ང་རང་ལུས་དང་སེམས་དང་ཚོར་བ་དང་དེ་ནི་ཅ་ལག་དང་དེ་ཚོ་གང་ག་ལ་ཁོ་ནེག་ཤན་ཡོད་པ་འདྲ་བོ་ཅིག་འབྲེལ་བ་ཡོད་པ་འདྲ་བོ་ཅིག་ཆགས་ནས་དེ་ནི་དེ་གི་གཞི་དེ་ཡག་པོ་བཞག་ནས། དེ་ནས་ཆོས་བྱས་ན་དེ་ངས་ཆོས་དེ་རང་ལ་ཕན་ས་རེད། རེད། ལགས་འོང་རིན་པོ་ཆེ། ཨ་ནི་ཁ་ལང་དུས་ཚོད་ཁ་ལང་ཙམ་ཕྱིན་སོང་ར་རིན་པོ་ཆེ། ཨ་ནི་མཐའ་མ་རིན་པོ་ཆེ་ངོས་ནས་ཡང་ད་གཟིགས་མཁན་ཕལ་ཆེར་ལ་འོ་ར་ད་གཞོན་སྐྱེས་ཡིན་དུས་རིན་པོ་ཆེ་ངོས་ནས་ཡང་གཞོན་སྐྱེས་ཚོ་ལ་རིན་པོ་ཆེ་ངོས་ནས་ཅིག་ལམ་སྟོན་འདྲ་ཞིག་གནང་ཐུབ། ད་ཤེས་ར། ད་ཤེས་ར་དེ་ཆེ་ཆེ་སོང་བ་རེད་ད། ལགས་འོང་། ཅིག་ངས་རིན་པོ་ཆེ་གིས་སོ་སོའི་ཉམས་མྱོང་ཐོག་ནས་ཡང་། ད་དེ་མི་མང་པོ་གསུངས་ཚར་ཡོད་དུས་གཅིག་པ་གཅིག་པ་རེད་ལ། ག་རེ་ཡིན་ན་ཡང་གཅིག་ང་རང་དང་འབྲེལ་བ་ཡོད་མཁན་ཨ་ནི་གཞི་བརྟན་པོ་ཅིག་འཚོལ་དགོས་འདུག་བ། ད་ཨིན་ཇི་ནང་ལ་ principle, basic principle གི་མི་གཅིག་སློབ་སྦྱོང་བྱས་ད་གལ་ཆེན་པོ་རེད། ཤེས་བྱ་སྦྱང་ཡ་གལ་ཆེན་པོ་རེད། ཡིན་ན་དེ་ནང་ནས་རང་གི་རང་གི་ནེ་ཅར་ཅིག་ཡོད་ར་མི་སུ་ཡིན་ན། ང་རང་ང་རང་ལ། དེ་ཅིག་འགོ་ཚུགས་པ་བྱས། མི་གཅིག་གིས་འདི་རེད་འདི་རེད་འདི་མ་རེད་ལབ་འདི་གང་ག་འདི་ལེགས་ཆ་ལེན་ཆོག་གི་རེད་དེ། ཡང་དེ་འདྲ་མང་པོ་ཅིག་དཀྲུགས་ཚར་བའི་ཤུལ་ལ་རང་གི་ང་གི་ནང་ལ་གཅིག་སླེབས་ཀྱི་རེད། ད་གདེང་སྤོབས་ཅིག་སླེབས་ཀྱི་རེད། དེ་གདེང་སྤོབས་དེ་རྩ་བ་ལ་བཞག་ནས། དེ་ནི་ལས་ཀ་ག་རེ་བྱས་ན་ཡང་ངས་ལས་ཀ་དེ་ཡག་པོ་ཆགས་ཀྱི་དྲན་འདུག་མར་རིལ་ན་ཡང་ལངས་ཐུབ་ཀྱི་རེད། འཁྲུལ་ན་ཡང་ཡང་སོ་གཉིད་སད་ཐུབ་ཀྱི་རེད། དེ་སོ་སོ་གི་ནང་ལ་ཅིག་ཡོད་རེད་ད། རེད། དེ་ཅིག་ངོ་ཤེས་དགོས་འདུག་ད་ལྟ་མང་ཆེ་འདི་ངོ་ཤེས་ཀྱི་མི་འདུག་ཁ་ཕར་ཅིག་ད་དེ་དཔེ་འཛམ་གླིང་འཁྲུག་པོ་རེད་བ། འཁྲུག་པོ་ནང་ལ་དེ་ད་ཐམས་ཅད་ཁ་གཏད་བཞག་ནས་ཚུར་ཡོང་ནས་ག་རེ་རེད། ག་འདྲ་འདུག་དེ་དེ་འདྲའི་དེ་འདྲ་དེ་ན་ཅིག basic human nature ཅིག་ཡོད་རེད། ངས་ཁོ་ལབ་ཤེས་མི་འདུག་གོ་འདོད། འདུག་འདུག་འདུག་ལ། སོ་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 ག་རེ་ཡིན་པ་ཅིག་མ་ཤེས་ཡིན་འགྲོ་ཅི་ར། སོ་སོ་ད་ཧིའུ་མན་ད་ཡིན་ར་བ། ཡིན་ནའང་འདི་ནང་ནས་ཁྱེད་རང་ཅིག་ཅིག་ལེགས་ར་ང་། ཡུ་ནིག་ནེ་སི་ར། ཡུ་ནིག་ནེ་སི་ར་བ་ཅིག་ང་རང་ཅིག་རྨོངས་མ་སོང་བ། གཞི་བརྟན་པོ་ཡོང་ཡག་གི་རྩ་བ་ཅིག་ཡོད་རེད། མི་རེ་རེ་ལ། འདི་ཆོས་དང་ཡང་འབྲེལ་བ་ཡོད་རེད། ཆོས་ཀྱིས་ཡང་དེ་ལ་གྲོགས་བྱེད་ཀྱི་རེད། ལའོ་ལའོ། ཆོས་ཟེར་མཁན་དེ་དང་པོ་ཁྱོད་རང་ལ་ག་རེ་ཡོད་པ་དེ་ལ་ཆོས་ཀྱིས་རོགས་པ་བྱེད་ཀྱི་རེད་མ་གཏོགས། སོ་སོར་རྩ་ནས་མེད་ན་ཆོས་དང་འབྲེལ་བ་གང་ཡོད་མ་རེད། རེད། ཡིན་ན་ཆོས་འདི་ལེན། འདི་ཧ་མ་གོ། དེ་འདི་གཉིས་ཐུག་རོགས་མ་བྱེད། ཡང་ན་འདི་སྒང་ལ་བཀབ། ཡང་ན་འདི་ལ་པི་རི་ཊེན་ཌི་བྱེད། དེ་ཨིན་ཇི་བོད་པ་ནང་ལ་པི་རི་ཊེན་ཌི་ལ་ག་ལ་ཡོད་ན་དེ་ངས་བཅོས་མ་མང་པོ་བྱས། ང་དེ་རེད་ང་དེ་རེད་དེ་སོ་སོ་དེ་རྩ་ནས་ཧ་གོ་མི་འདུག་རེད། སོ་སོ་རྟག་པ་རེད་བརྟན་པ་རེད་དེ་འདྲའི་སྐད་ཆ་མ་རེད། ད་དེ་ངས་ལབ་མི་ཤེས་ཀྱི་མི་འདུག་ཟེར་མཁན་དེ་རེད། ད་གང་ཅི་གཅིག་ཡོད་རེད། ད་མི་དེ་ལ་འདྲའི་རང་རང་ང་རྒྱལ་ཡང་མ་རེད། ཁོ་རང་ལ་ཅིག་ངོ་ཤེས་རོགས་ཞུ་འདུག་ཨ། ཊུ་ནེ་ཅར་མི་རེ་རེ་ལ་ནེ་ཅར་ཡོད་རེད་ད། དེ་ནང་ད་ཧིའུ་མན་ནེ་ཅར་དེ་གཅིག་པ་རེད། དེ་ནང་ནས་ཡང་ཡུ་ནིག་ནེ་སི་གཅིག་ཡོད་རེད་ད། དམིགས་བསལ་གཅིག་དེ་གཅིག་ངོ་ཤེས་ནས། འདི་ལ་རྩ་བ་བརྟེན་ནས། དེ་འདི་ག་རེ་བྱས་ན་ཡང་གང་ཡང་ཡོད་མ་རེད། ངས་སྐྱོན་གྱི་མ་རེད་དྲན་གྱི་འདུག་འདི་མེད་ར། དེ་རྐྱེན་གཅིག་འཕྲད་འདི་པར་བརླག་འགྲོ་འདུག་རེད། ད་འདི་ག་རེ་རེད་ལབ་ན་ད་འདི་མིང་མང་པོ་ཡོད་རེད། དེ་རང་སོ་མིང་བཏགས་ན་ཡག་ཡག་རེད་དྲན་གྱི་འདུག་ལའོ། ལའོ། ཨ་ནི་ལའོ་རིན་པོ་ཆེ་དེ་རིང་འདུག་སེ་བྱས་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། རིན་པོ་ཆེ་མཐའ་མར་ཆེ་བ་དེ་འདྲ་ལྷག་པ་དེ་འདྲ་བྱུང་མ་ས། ད་ཁྱེད་རང་གླེང་མོལ་བྱས་ན་ད་ཞུ་མང་པོ་བྱས་ད་ཉི་མ་ཉིན་གང་འགོར་རེད། ལགས་སོ། ད་དེ་དཔེ་ད་གོ་ཡག་པོ་དེ་ཡོང་ཁག་པོ་ཡོང་གི་མི་འདུག་ཨ། ལའོ། ལགས་སོ་རིན་པོ་ཆེ་འདུག་སེ་བྱས་ཙམ་བྱས་ན་ག་འདྲ། ལགས་རེད་འགྲིག་རེད། ལའོ། ལའོ། རིན་པོ་ཆེ་ངས་གཏོང་མིན་ཙམ་ངས་ད་དེ་ཞུ་སྒོ་ཕུལ་ཆོག་ངས་ཁམ་བུ་ཞིག་ཁྱེར་འདི་ཞུ་སྒོ་ཕུལ་ཆོག་ལགས་སོ་འགྲིག་རེད། ལའོ་རིན་པོ་ཆེ། འདུག་སེ་རིན་པོ་ཆེ་དུས་ཚོད་བཏང་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ཁྱེད་ཀྱིས་ཡག་པོ་གནང་གི་འདུག་ལའོ། མི་ནོ་ཨིན་ཕུ་ལུ་ཨེན་སི་བྱས་དེ་ནི་གཞོན་སྐྱེས་རེད། མི་རྒན་པོ་རྒན་མོ་ལྟ་གི་འདུག་བ། ལའོ། གཞོན་སྐྱེས་རྐྱང་པ་རེད་མི་འདུག་ལའོ། རིན་པོ་ཆེ་ཡང་འདི་སྐོར་ལ་ཡང་ཅིག་ཡང་གནང་སྟངས་འགྲིག་མ་འགྲིག་དང་འདི་འདྲའི་སྐོར་ལ་ཡང་བཀའ་སློབ་གནང་། ཏག་ཏག་རེད། ལའོ་ལའོ། ཏག་ཏག་དཔེ་ཡག་པོ་འདུག་ལའོ་ལའོ། དཔེ་རི་ལེག་སི་ཅིག་གནང་གི་འདུག་བ། སྔ་མ་ནས་ང་དེ་འདྲ་བ་ཞིག་དྲན་སོང་། མི་ཡག་པོ་དེ་ནི་འཛམ་བུ་གླིང་མང་པོ་འདུག་བ། རེད་རེད། ཁ་ཤས་ཚུར་ཐོན་ཐུབ་མི་འདུག་བ། ལའོ་ལའོ། ཧ་གོ་མི་འདུག་བ། རེད། དེ་ཧ་གོ་ན། གཞན་དག་གང་ཡོད་མ་རེད་དེ། མི་མང་པོ་གིས་ཡག་པོ་ཡང་འདུག་ཨ་དྲན་མཁན་ཅིག་རེད། I think that's also important. ལའོ་ལའོ། ད་ནིའུ་སི་ད་གང་ག་སྡུག་པོ་ཡང་ཡང་བཤད་ཀྱི་འདུག་ཨ། ད་ཡག་པོ་དཔེ་མང་པོ་འདུག་ད། ངས་དྲན་ན་འཛམ་བུ་གླིང་ཡག་པོ་སྡུག་པོ་གཉིས་ཡག་པོ་མང་ཡོད་ས་དྲན་འདུག་རེད་རེད། ཡིན་ན་ད་ཁོ་ནིའུ་སི་བཤད་སྟངས་འདྲ་བ་ཅིག་ག་རེ་ཆགས་ཡིན་ན་ཁོ་སྡུག་པོ་དེ་ཡང་ཡང་བཤད་བཞག་ར། དེ་མི་གང་བསམ་ལ་ཅིག་འཛམ་གླིང་འདི་སྐྱིད་པོ་ཡོད་མ་རེད། སྡུག་པོ་རེད། ནེ་གེ་ཊིབ་དེ་ཆགས་འགྲོ་འདུག་ལའོ་ལའོ། སོ་ཤལ་ཝོག་བྱེད་མཁན་མང་པོ་ཡོད་རེད། དེ་ག་ས་ག་ལ་ཡིད་བརྟན་དེ་འདྲ་བླ་མ་གྲྭ་པ་ནང་ལ་མང་པོ་འདུག་བ། དེ་ཁོ་ཚོ་བོར་མ་བྱེད་བོར་མ་ཟེར་ན་ཁོ་ཚོ་ང་གོ་ཟེར་ལབ་གི་ཡོད་མ་རེད། ཕར་འགྲོ་མཁན་ཡང་མེད་རེད། དེ་ཁོ་ཚོ་ན་ལྷག་དེ། དེ་ཡང་ཁེན་ས་ཁེན་ས་ཟེར་མཁན་ཁ་ཤས་ཡོང་གི་རེད། འདི་ཚོ་ཡང་ལམ་སང་འགྲོ་བཞག་གི་འདུག་བ། ཨ་ནི་སྤྱི་ཚོགས་ཀྱི་ད་ཐུག་ག་བྱེད་མཁན་མང་འདུག་དྲན་འདུག་རེད་རེད་རེད། ཡག་བྱེད་མཁན་མང་གི་རེད་ལ། རེད་རེད། ལའོ། ཁྱེད་རང་འདི་ཐུགས་རྗེ་ཆེ། ལགས་སོ་ལགས་སོ་ཐུགས་རྗེ་ཆེ།